ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to Yaya Tibetan Vlog. ད་ཡ་ཡ་དེ་རིང་ཏོག་ཙམ་བདེ་པོ་མི་འདུག་ཡ། ག་ཅི་ལབ་ན་ང་འདི་བྱེད་ཀྱི་འདུག་ཁ་ས་གློ་རྒྱག་གི་འདུག་དེ་སྐ་དེ་ཧེར་བེན་དེ་ག་ན་མ་ད་སྐྲ་དེ་པུ་ར་ཡ་ཟིང་ཟིང་འདྲ་ཆགས་འདུག་ད་སྐྲ་པུ་ར་ཟིང་ཟིང་འདྲ་རེད་ཤག་དེ། ཨ་ནི་ཁ་སང་ཉི་མ་གཉིས་གསུམ་ཙམ་འགྲོ་སོང་ར། ཉི་མ་གསུམ་ཙམ་འགྲོ་སོང་། གློ་ཡོད་རྒྱག་གི་འདུག་ར། ཁ་སང་གནམ་གཤིས་དཔེ་གྲང་མོ་འདུག་ཨ་ནི་འདི་ག་ལ་ཁ་ལོག་རེད། སྤུ་གུ་ཁྲིད་ནས་ཡར་འགྲོ་མར་འགྲོ་མང་པོ་འགྲོ་དགོས་ར། འོ་དེ་བྱས་ནས་རླུང་བུ་གི་གྲང་མོ་འདི་གི་མི་འདུག་གློ་རྒྱག་སྐོར་ནས་གློ་ཡ་ཡག་པོ་དྲག་སོང་། ད་ཁ་སང་ཡང་གློ་རྒྱག་འགོ་ཚུགས་མིག་པ་པུ་ར་ན་གི་འདུག་ཨ་ནི་འོ་འདི་རེད། ད་དེ་རིང་ཞོགས་ཀས་ཏོག་ཙམ་ཕྱི་པོ་ལངས་ཡིན་པ། ཆུ་ཚོད་7་པ་ཙམ་ལངས། ཨ་ནི་ཁྲུས་བརྒྱབ། ཡོན་ཆབ་དེ་ཚོ་ཕུལ་བྱས་ར། ཇ་དེ་རིང་བློ་བཟང་གིས་བཟོས་སོང་། ང་དེ་རིང་ཏོག་ཙམ་ཕྱི་པོ་ལངས་ཡིན་པ། ང་དང་པོ་མཚན་མཚན་གློ་རྒྱག་ནི་ཡག་པོ་ཁོས་ར་མ་སོང་། ཞོགས་ཀས་ཏོག་ཙམ་ཉལ་ཡིན་པ། བློ་བཟང་གིས་ཡར་ལངས་ཁོ་ཇ་བཟོས་ལབ་སོང་། ཨ་ནི་ང་འདི་ནང་དུ་ཚོ་པུ་ར་གཙང་མ་བཟོས་ཚར་ཡིན། འདི་ལྕགས་དར་དང་ཕོ་ཁེབས་ཤུབས་སྙན་ཤུབས་ཚང་མ་བརྗེ་པོ་རྒྱག་ཡིན་པ། ང་ཧབ་ཏ་གཉིས་གཉིས་བརྗེ་པོ་རྒྱག་གི་ཡོད། འདི་བརྗེ་པོ་རྒྱག་ཡིན། ཨ་ནི་འདི་ད་ཁ་སང་སྔོན་མ་གི་བསྟན་རྒྱུ་དེ་རང་འཇགས་རེད། ཁ་སང་སྔོན་མ་བསྟན་རྒྱུ་དེ་རང་འཇགས་རེད་ར། ཁ་སང་འདི་མི་ཉན་མཁན་ཡོད་མ་ར། ཨ་ནི་གཙང་མ་གཙང་རྐྱང་ཡོད་ར། མི་ཉན་ན་ཨ་ནི་ང་བརྗེ་པོ་རྒྱག་གི་ཡོད་ར། མི་མ་ཉན་ན་ང་བརྗེ་པོ་རྒྱག་གི་མེད། ང་རང་གི་བསམ་པ་ལ་ད་འོ་ད་ཧབ་ཏ་ཟླ་བ་གཅིག་ཙམ་འགྲོ་སོང་། ད་ང་བརྗེ་པོ་རྒྱག་དགོས་བསམ་ན་ཨ་ནི་ང་བརྗེ་པོ་རྒྱག་གི་ཡོད་ར། གཞན་པ་ང་བརྗེ་པོ་རྒྱག་གི་མེད། ཨ་ནི་བ་དུམ་དེ་ཚོ་ཚང་མ་བཀྲུས་ཚར་ཡིན་ར། ཨ་ནི་བ་དུམ་ཚང་མ་བཀྲབས་ཏེ་པོཊ་བྱས་བེ་སིན། ཨ་ནི་བ་ཊབ་དེ་ཚོ་ཚང་མ་བཀྲུས་ཝེ་ཀིའུམ་བཏང་གཙང་མ་བཟོ་པུ་ར་བྱས་ཚར་ཡིན། ཨ་ནི་ལི་ཝིང་རུམ་དེ་ཚོ་པུ་ར་གཙང་མ་བཟོས་ཚར་ཡིན། ཐབ་ཚང་པུ་ར་ཝེ་ཀིའུམ་བཏང་། ཝེ་ཀིའུམ་དེ་ཚོ་བཏང་། སྣོད་ཆས་དེ་ཚོ་བཀྲུས་ཚང་མ་བྱས་ཚར་ཡིན་ར། ཨ་ནི་ལི་ཝིང་རུམ་དེ་ཚོ་ནི་གཙང་མ་རོབ་རེད། ད་ཆ་ཝེ་ཀིའུམ་བཏང་ཕྱི་ད་རྒྱག་ཚར་ཡིན། ད་ང་དེ་རྟག་པར་ཆུ་ཚ་བོ་བཏུང་གི་ཡོད། ཆུ་ཚ་བོ་ཇ་དམ་གང་གང་བཟོས། ཨ་ནི་འདི་ནང་ལ་ང་ཚོ་གི་འདི་ཡོད། ངས་ཁྱོད་ཚོ་གཅིག་ལབ་འོ་ལོ། ཕོ་བ་ནད་པ་ཡིན་ན། ངས་ཡུ་ཊུབ་ནང་ལྟ་ཡིན་ར། ཨ་ནི་འདི་ང་ཚོ་ཁ་ལག་ཟ་ཟ་བྱས་སོབ་ཅིག་ཟ་གི་ཡོད། ཕེ་ནེལ་ཁ་དེ་ཕེ་ནེལ་ཡིན་ལབ་ད་ཕེ་ནེལ། འོ་འདི་ཕེ་ནེལ་དེ་ཐུར་མ་ཆུང་བ་དེ་གང་འདྲ་བོ་བྱས་སོ་སོ་ཁ་ནང་བླུགས། ཨ་ནི་བཅུ་བྱས། བཅུ་བྱས། ཞོགས་ཀས་དང་དགོང་དག་མ་བྱས་ན་ནི་ཕེ་ནེལ་དེ་ཌའི་ཇེ་ཤན་ཌའི་ཇེ་སི་ཆགས་ཀྱི་འདུག་ཨ་ནི་འོ་འདི་བྱས་ནས་ཞོགས་ཀས་སྔ་པོ་ཡར་ལངས་ང་ཁ་ཅིག་ལ་ན་དེ་ཆུ་ནང་ལ་འདུག་དེ་ཆུ་ནང་ལ་དེ་འདུག་དེ་ཕེ་ནེལ་སིཌ་སྦངས་བཞག་ཡོད། ཨ་ནི་འདི་ནང་ལ་ཆུ་ཚ་བོ་བླུགས། ཨ་ནི་བཏུང་ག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 ི་བྱེད་ཀྱི་ཡོད་ར། འོ་འདི་གི་ཕོ་བ་ནང་གི་ཟུག་རྒྱག་མཁན་ལ་དཔེ་ཕན་གྱི་འདུག་གས། ད་སྨན་འདྲ་བོ་གང་ཟ་དགོས་མི་འདུག་ད་དེ་འདུག་ནེ་ཅུ་རལ་ཁོ་རང་རེད་ཤག་ར། ཨ་ནི་ང་འོ་དེ་ཟ་ཡི་འགོ་བཙུགས་ཡིན་པ། ཁ་སང་ང་ཁ་སང་ཡུ་ཊུབ་ནང་ལ་ལྟ་ཡིན་པ། ཡུ་ཊུབ་ནང་ལྟ་དུས་ཙམ་པ་ལ། ཌོག་ཊར་དེ་ཚོ་གིས་ཌོག་ཊར་མང་པོ་ཅིག་ཀོན་སལ་བྱེད་ཀྱི་འདུག་ར། ང་ཚོ་སྨན་ཟ་བ་ལ་ད་དེ་སྐོ། སྨན་ཟ་བ་ལ་ད་མི་འདོད། འོ་འདི་ཕེ་ནེལ་ལངས་དེ་འདུག་ཕེ་ནེལ་ག་དེ་སོབ་དེ། འོ་འདི་ཆུ་ནང་ལ་སྦངས། ཡང་མིན་ན་འོ་འདི་གི་ཐུར་མ་གཉིས་འདྲ་བོ་བླུགས། ཆུ་ནང་བླུགས། བསྐོལ་བསྐོལ་བསྐོལ་བྱས། འོ་འདི་ཆུ་དེ་བཏུང་བྱ་ན་ཞེས་བཞིན་ར། ཨ་ནི། ཡིན་ནའི་སོ་སོ་ཁ་ནས་བླུགས་བྱས་ནས་སོ་བརྒྱབ་ནས་ཟ་བྱས་བྱེད་ན་བ་ནི། ག་རེ་བྱེད་ན་བ་ནི་འདི་གི་ན་ཚ་མང་པོ་ཅིག་ལ་ཕན་གྱི་འདུག་ཕེ་ནེལ་ལ་དེ་ར། གལ་སྲིད་ཁྱོད་རང་ཚོ་ཊྲའི་བྱས་མེད་ན་ཊྲའི་བྱེད་དང་། ང་ཡུ་ཊུབ་ནང་ལ་ལྟ་ཡིན་ར། ང་རང་བས་ནི་ད་ཊེ་སི་བྱས་ཡིན་པ་དཔེ་ཕན་གྱི་འདུག་ཁ་ཅིག་ལ་ང་མཚམས་མཚམས་ཡང་ང་ཚོ་ཁ་ལག་ཟ་སྟངས་ཅིག་མ་འགྲིག་ནས་དཔེ་འགྲོ་ད་གྲོད་ཁོག་དེ་ཡང་ཟུག་རྒྱག་རོ་འགྲོ་བྱེད་ན་མི་འདུག་ཧ་གོ་གི་འདུག་ལམ་སང་ངེད་ཀྱི་ཁ་ཅིག་ལ་ན་ཇི་ལྟར་ནང་ལ་གཅིག་བཞག་ཡོད་ར། ང་རང་ནང་ལ་གཅིག་བཞག་ཡོད་ར། ཨ་ནི་ཁ་ལག་ཟ་ཟ་བ་དང་གཅིག་ཆགས་ཀྱི་འདུག་ང་མི་འདུག་ང་ཁ་ལག་མང་པོ་ཟ་ཡི་མི་འདུག་ཨ་ནི་ཏོག་ཙམ་ཏོག་ཙམ་མ་གཏོགས་ཟ་ཡི་མི་འདུག་ར། ཨ་ནི་འོ་ཅེ་ང་ད་ལྟ་ཏོག་ཙམ་དེ་ལ་སྐམ་པོ་འདྲ་པོ་ཆགས་རེད་གས། ཁ་སང་ཉི་མ་ཡིན་ན་ང་ཏོག་ཙམ་རྒྱགས་པ་ཡོད་རེད། གདོང་པ་ཚོ་ད་ང་གདོང་པ་ཚོ་དཔེ་སྐམ་པོ་འདྲ་པོ་ཆགས་ཤག་ཁ་སང་ང་ཁ་ལག་གང་བྱུང་མང་བྱུང་ཟ་ཡི་མི་འདུག་ཨ་ནི་ཁ་ལག་ཟ་ན་བ་ནས་བསམ་བློ་མང་པོ་བཏང་ནས་ཟ་དགོས་འདུག་གས། ཁ་སང་གང་བྱུང་མང་བྱུང་ཟ་སྙིང་བྲོ་ན་ཟ་ར། ཨ་ནི་རྗེས་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་འོ་འདི་བྱས་ནས་ག་རེ་བྱེད་ཀྱི་ལབ་ན་ང་ཁ་ལག་འབྲས་མང་ཆེ་ང་ཁ་སོགས་ལ་ན་འབྲས་དཱལ། ཨ་ནི་སབ་ཇི་འདྲ་བོ་བྱས་ཤ་ཏོག་ཙམ་ཉུང་ཟ་གི་ཡོད་ར། ཨ་ནི་བག་ལེབ་འདྲ་བོ་ཟ་ན་བག་ལེབ་མཉམ་དུ་ལ་དཱལ་འདྲ་བོ་དང་འདྲ་ཟ་གི་ཡོད་ར། ཨ་ནི་མཚམས་མཚམས་ཅི་ཀེན་སུབ། ཅི་ཀེན་གྱི་སུབ་བཟོས། སུབ་ནང་ལ་པ་ལག་དང་གར་ལིག་དང་ཇིན་ཇར་དང་དེ་ཚོ་ཚང་མ་བླུགས་བསྐོལ་ར་མཉམ་དུ་ལ། ཨ་ནི་འདི་འབྲས་བཟོས། ཨ་ནི་སུབ་འདི་འབྲས་ནང་བླུགས་ནས་ཟ་གི་ཡོད་ར། ང་ཁ་ལག་ཏོག་ཙམ་ཌའེ་ཊི་བྱེད་ཀྱི་ཡོད། ག་ཅག་ན་ན་ནས་དཔེ་དཀའ་ལས་འདུག་གས། ད་འོ་ཅག་ངས་ག་ལ་ཡིན་ལབ་ན་སོབ་ཅིག་འདུག་ཨ། ཕེ་ནེལ་ལབ་དེ། འོན་ཏེ་ང་ཁ་སང་ལས་ཀ་བྱེད་ས་ལ་ངེད་ཀྱི་ཁ་ལག་ཁ་ལག་མང་པོ་ཟ་ཡ་མི་འདུག་གས། ང་ཟ་ན་མང་པོ་ཟ་འདི་ང་། ཨ་ནི་ཁ་ལག་ཟ་ཟ་བྱས་ནས་ཨ་ནི་ང་ཚོ་ག་ཅག་ཕོ་བ་དེ་སྐྱོ་བོ་ཡོད་ར། ཨ་ནི་ལམ་སང་ཏོག་ཙམ་བྱས་ནས་མི་འདུག་ཨ་ནི་ཏོག་ཙམ་ཡར་ཟུག་རྒྱག་མཁན་འདྲ་བོ་ཅིག་འདུག་ར། ང་ལམ་སང་ག་བྱེད་ཀྱི་ལབ་ན། ཕེ་ནལ་དེ་ཐུར་མ་ཆུང་བ་དེ་གང་ཁ་ནང་བླུགས་ར། བཅུ་བྱེད། སོ་བརྒྱབ་ནས་མི་ཁོ་ཚོ་ལབ་ན་ཌོག་ཊར་དེ་ཚོ་ལབ་ན་ཆུ་ཚོད་ཕྱེད་ཀ་འདྲ་བོ་ཅིག་བཅུ་བྱེད་ལབ་སོང་། སོ་བརྒྱབ་སོ་བརྒྱབ་སོ་བརྒྱབ། ཨ་ནི་འདི་ག་ཅིག་ཁུ་བ་དེ་ཚང་མ་མིད་པ་ནང་ལ་འགྲོ་ར། ཨ་ནི་ཟུག་རྒྱག་མི་འདི་རྒྱག་གི་འདུག་བསམ་གི་བསམ་གི་ལ་མི་འདི་བརླག་འགྲོ་འདུག་ག་ཅི་ལབ་ན་འདི་གི་ཌའི་ཇེ་ཤན་ལ་འདི་བྱེད་ཀྱི་འདུག་ཡང་ཁ་ལག་མང་པོ་ཟ་ན། ང་ལྟ་ཚོད་བཏང་ཡིན་པ་དེ་དཔེ་ང་ཡིད་ཆེས་སླེབས་ཀྱི། ཨ་ནི་ངས་གི་ཡུ་ཊུབ་ནང་སར་ཆི་བྱས་ཡིན་ད་ར། ཡུ་ཊུབ་ནང་སར་ཆི་བྱས་ཡིན་ད། ཚང་མ་གི་ཨེ་འདྲ་རེད་ཤག་འདི་གི་ཌའི་ཇེ་ཤན་གཅིག་པོ་མ་རེད་ད། འདི་གི་ན་ཚ་མང་པོ་ཅིག་ལ་ཕན་གྱི་འདུག་དགོང་དག་མཚན་ལ་གཉིད་ཡག་པོ་མ་ཁེངས་ཡོང་དུས་ཚོ་གཉིད་ཁུག་ཡས་དང་། ཨ་ནི་གཟུགས་པོ་ཁོག་པ་ནང་ལོགས་ལ་དེ་ཕེ་ནལ་དེ་གི་དྲོད་ཚ་བོ་དེ་གི་འདུག་ཚ་བོ་ཚ་བོ་དེ་དུས་ཙམ་པ་ལ་སོ་སོ་ཁ་ལག་ག་རེ་ཟ་ན་པ་ནི་དེ་གི་ཚ་བོ་དེ་གི་མར་ཌའི་ཇེ་ཆགས་འགྲོ་གི་འདུག་ཨ་ནི་འོ་འདྲ་བོ་རེད་ཤག་ང་ནི་དཔེ་ཕན་སོང་ར། ང་རང་དཔེ་ཡིད་ཆེས་ཡོད། ང་ཌོག་ཊར་དེ་ཚོ་ལ་ཞོགས་སྔ་པོ་ཡར་ལངས་ནས་དགོང་དག་མཚན་ལ་ཕེ་ནལ་གྱི་ཆུ་དེ་སྦངས་བཞག་ཡོད་ར། འོ་དེ་ཞོགས་སྔ་པོ་ཡར་ལ་ང་གི་ལཱས་གང་གང་བཏུང་གི་ཡོད་ར། བཏུང་ཨ་ནི་དེ་གི་བར་ལ་ཕེ་ནལ་དེ་སིཌ་དེ་མི་ཟ་གི་ཡོད་ར། ཟ་མིག་ཆུ་བཏང་། ཨ་ནི་དེ་རྗེས་ལ་ཇ་བཏུང་བག་ལེབ་འདྲ་བོ་ཟ་བྱེད་ཀྱི་ཡོད་ར། ཨ་ནི་ཉིན་གུང་ཁ་ལག་ཟ་ཚར་གི་རེད་བ། ཨ་ནི་ཏོག་ཙམ་ཐུར་མ་གང་ཟ་གི་ཡོད་ར། ཨ་ནི་དགོང་དག་ད་ཡིན་པ་ར། དགོང་དག་ཁ་ལག་ཟ་ཚར་ནས་རྗེས་ནས་ཁ་ལག་དཔེ་ང་ཉུང་ཉུང་དེ་ཚོ་ཁ་ལག་ནང་ལ་སླེབས་དང་ལམ་སང་ཁ་ལག་ཟ་གི་ཡོད། ང་ཕྱི་པོ་ཟ་གི་མེད་བ། ཁ་ལག་ལྔ་ཟ། ཁ་ལག་ལྔ་ཟ་ར། ཨ་ནི་འདི་བྱེད་ཀྱི་ཡོད་ཁ་ས། ཨ་ནི་ཏོག་ཙམ་ཡར་མར་ཝོག་འགྲོ་གི་ཡོད་ནང་ལ། ཕྱི་ལོགས་འགྲོ་བ་གྲང་མོ་ར། ནང་ལ། ང་ད་ཁ་སང་ཉི་མ་གསུམ་ཙམ་གློ་རྒྱག་ཡར་མར་ཡར་མར་ཡར་མར་ཝོག་བྱེད་འགྲོ་གི་ཡོད། ཆུ་ཚོད་ཕྱེད་ཀ་ཙམ་འགྲོ་གི་རེད་བ། ད་ཁ་ལག་ང་ཚོ་ནད་པ་དེ་ཚོ་ཡིན་ན་ཁ་ལག་ལམ་སང་ཕོ་བ་ནད་པ་དེ་ཚོ་ན་ཁ་ལག་ཟ་བཞིན་བསྡད་མི་འདུག་བ། དེ་མར་འགྲོ་གི་འདུག་གློ་དེ་མིན་ན་གློ་སྐམ་པོ་དེ། ཁ་ཚིག་མ་དཔེ་རྒྱག་སི་ར་དྲག་སི་ད་ཡོད་ཡང་པོ། ཨེ་འདྲ་ཡག་པོ་དྲག་སི་ར་ཆུ་ཚ་བོ་བཏུང་བཏུང་བཏུང་། ད་ཡང་གནམ་གཤིས་གྲང་འགྲོ་ར། ཧ་གོ་ཡ་སྤུ་གུ་དེ་ཚོ་བས་ནི་གློ་རྒྱག་གི་འདུག་ཨ་ནི། པི་ལེ་ཌེ་ཊི་འདྲ་བོ་ཅིག་ར་ཚང་མ་གློ་རྒྱག་དེ་གཅིག་གཅིག་འགོས་བཞག་ད་སྤུ་གུ་མཉམ་དུ་བེ་བི་སི་ཊར་བྱེད་ད་ན་ཡ་ཡིན་པར། ག་འདྲ་བྱེད་ན་ན་གི་རེད། ད་ཆམ་པ་རྒྱག་ཡ་འདུག་ཨ་ནི་ཨ་འདྲ་རེད། ད་ང་ཡང་ཁ་སང་ཉི་མ་གསུམ་ཙམ་ཆམ་པ་རྒྱག་འགོ་བཙུགས་སོང་། ཆམ་པ་རྒྱག་ལ་ནི་མི་རྣམ་ཤོས་དོན་གལ་ཆེ་གི་མི་འདུག་ད་གློ་སྐམ་པོ་དེ་རྒྱག་བསྡད་ཀྱི་འདུག་ཁ་ཤས། འོ་འདྲ་རེད། ཨ་ནི་ཕེ་ནལ་སིཌ་དེ་དཔེ་ཡག་པོ་འདུག་ལབ་ཡ་ར། ང་རང་ལ་དཔེ་ཡག་པོ་འདུག་ད་དེ་ཚང་མ་ལ་རེད་ཟེར། ད་ང་ཚོ་བོད་པ་ནང་ལ་མང་ཆེ་ཕོ་བ་ནད་པ་འདི་འདྲ་མང་པོ་འདུག་ཨ་ཡ། ཨ་ནི་གཅིག་དེ་སྨན་ལབ་ན་མི་འདི་ཡིན་གཅིག་མིན་གཅིག་སྨན་ཌོག་ཊར་ལ་སྟོན་སྨན་ཟ་ག་འགྲོ་ནས་བྱེད་དགོས་ཡ་མི་འདུག་སོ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 ་ཨི་ལ་བྱེད་དོ། ནང་གི་ཨོར་གེ་ནིག་རེད། ནེ་ཅུ་རལ་རེད་ར། ནི་ཟ་ར་བ་འདྲ་བླུགས་བཞག་ཡོད་དང་སྤྲད་ཁ་ལ་སྤྲད་སྤྲད་བཏང་བཞག་ཡོད་ན་གལ་ཡོད་མ་རེད། སོ་སོ་ནེ་ཅུ་རལ་ཁོ་རང་འདི་སྨན་རེད། ད་འདི་ག་ཕེ་ནལ་འདི་ན་ཚ་མང་པོ་ཅིག་ལ་ཕན་གི་འདུག་སོ་སོ་བླཌ་སར་ཀུ་ལེ་ཤན་ཡག་པོ་བྱས་དང་། ཨ་ནི་ཌའི་ཇེ་ཤན་ལ་བྱས། ཨ་ནི་གདོང་པ་སི་ཀིན་ལ་བ་ནས་སི་ཀིན་དེ་ཚོ་དཔེ་གཙང་མ་ཆགས་ཡ་འགྲོ་དང་། ཨ་ནི་མཚན་ལ་གཉིད་ཡག་པོ་ཁུག་ཡ་བྱས། ཨ་ནི་བེག་ཊི་རི་ཡ་ཁོག་པ་ནང་ལོགས་ལ་སོ་སོ་གི་བེག་ཊི་རི་ཡ་སྡུག་ཅག་དེ་ཚོ་ཡིན་ན་དེ་ཚོ་མར་བསད་ནས། ཨ་ནི་འདི་གི་དཔེ་ཡ་གྷོ་རོ་བྱས་དུ་སོ་སོ་ཌའི་ཇེ་ཤན་དུ་ད་གྲོད་ཁོག་ཕོ་བ་དེ་ཚོ་དཔེ་ཡག་པོ་ཆགས་ཡ་ཅིག་ཡོད། ཨ་ནི་འོ་འདི་ཨ་ནི་དང་གཅིག་དེ་སོ་སོ་ཁ་འཛེམ་ཡ་རེད་ཤག་ར། སོ་སོ་ཁ་འཛེམ་ཁ་ལག་དེ་ཚོ་ཏོག་ཙམ་ཡག་པོ་ཟ། སྔོ་རྒྱུ་དང་སྣུམ་སྲེག་རྒྱུ་དེ་འདྲ་མ་ཟ་བྱས། སྲེག་སྨན་མ་ཟ་བྱས། ཨ་ནི་ཨ་རག་བཏུང་ཡ་བི་ཡར་བཏུང་དེ་ཚོ་པུ་ར་བན་བྱས་ར། ང་བི་ཡར་དང་ཨ་རག་བཏུང་ཡ་དེ་ཚོ་ཉི་མ་ང་བི་ཡར་བཏུང་གི་ཡོད་ཡ་པུ་ར་བན་བྱས་ཡིན་པ། ད་ཟླ་བ་བཞི་ལྔ་ཙམ་འགྲོ་ཟེར་ར། ཁ་ཁོ་རང་རྒྱབ་མེད་ར་ཨ་རག་དང་པུ་ར། ཨ་ནི་ཁ་ལག་སྔོ་རྒྱུ་དང་སྲེག་རྒྱུ་དེ་ཚོ་དང་སྲེག་སྨན་དེ་ཚོ་བཅས་ཟ་གི་མེད་ར། ཁ་ལག་ཚང་མ་ལའིཊ་ཉ་ཟ་གི་ཡོད་ར། ལའིཊ་ཆུ་ཚོད་བཏང་རྒྱུ་འདྲ་བོ་དང་ཨ་ནི་མ་ས་ལ་ཞེ་དྲག་མེད་རྒྱུ་དང་ཨེ་འདྲ་ཟ་གི་ཡོད་ར། ཨ་ནི་ན་གི་མི་འདུག་འོ་དེ་འདྲ་ཟ་ན། སོ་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 ཨི་ལ་བྱས་འདུག་ན་གི་འདུག་ཡང་ཏིས་དྲག་ར་ཡང་གང་བྱུང་མ་བྱུང་ཟ་ར་ཡང་ན་གི་འདུག་ཨ་མ་དཔེ་དཀའ་ལས་འདུག་གས་ཟུག་རྒྱག་ན་ད་མི་ཤེས་སར། འོ་འདྲ་བ་རེད། ད་ཕེ་ནལ་སིཌ་དེ་ཡག་པོ་དཔེ་འདུག་ལབ་ཡོད་ར་ཁྱོད་ཚོ་ལ། ཨ་ནི་ཁ་སང་ཁྲིས་མཱས་ཊི་རི་དེ་ཚང་མ་མར་བཏོན་བཞིན་པ། མ་ངས་ག་ཅི་དེ་ཨར་ཊི་ཕི་ཤལ་ར་འོ་དེ་བྱས་ནས་བཏོན་སྦག་ས་ནང་བླུགས་བྱས་ནས་བཞག་བཞག་ཡོད། ནེག་སི་ཡར་བེད་སྤྱོད་བཏང་ཆོག་ར། འོ་དེ་བྱས་ནས་ད་དེ་ཚོ་ཚང་མ་དེ་ཚུར་རང་འཇགས་བཞག་ཡིན་པ། ཚུར་རང་འཇགས་བཞག་ཨ་ནི་ཕ་གི་དེ་ཚོ་སྟོང་པ་བཟོས་ཡིན་པ། མེ་ཏོག་དེ་དེ་བཞག་ཕ་གི་སྟོང་པ་བཟོས་ཡིན། ཕ་གི་དེ་བྱིའུ་ཁ་ལག་རེད། བྱིའུ་ཁ་ལག་དེ་བློ་བཟང་གིས་བླུགས་ཚར་ཞོགས་ཀས་ར། ཨ་ནི་ང་ཞོགས་ཀས་རྟག་པར་ཞེ་རེ་ཡོན་ཆབ་དེ་ཚོ་ཕུལ་ཚང་མ་བྱས་ཚར་ཡིན་ར། ཞོགས་ཀས་ཡར་ལངས་དང་། ཁྲུས་རྒྱབ་པུ་ར་བྱས། ཨ་ནི་ཐབ་ཚང་པུ་ར་གཙང་མ་བཟོས་ཚར་ཡིན། ཐབ་ཚང་གཙང་མ་བཟོས། ལི་ཝིང་རུམ་པུ་ར་གཙང་མ་བཟོས། ཕྱི་ཐག་རྒྱབ། ཝེ་ཀིའུམ་བཏང་པུ་ར་བྱས་ཚར་ཡིན་ར། ཨ་ནི་སང་ཉིན་གནམ་གཤིས་དཔེ་སྡུག་ཅག་ཆགས་རེད་དོ། ཨ་ནི་འོ་དེ་བཞིན་བློ་བཟང་གིས་འདི་སྒང་ལ་དེ་ཊརབ་དེ་ཌརཀ་ཀ་ལར་དེ་བཏང་ཡིན་ཟེར། ཁ་སང་ཊྲན་སི་པེ་རེན་ཊི་དེ་པུ་ར་འཕྲོ་བརླག་འགྲོ་ནས་གཡུག་ཡིན་ཟེར་ར། ཨ་ནི་ཁོ་གི་དེ་ནི་མ་པུ་ར་ཀ་བར་བྱེད་ཤི་ད་ཚང་མ། པུ་ར་ཀ་བར་བྱས་བྱས་སང་ཉིན་ཆེད་དུ་གངས་རྒྱག་ཡོད་ར། འོ་དེ་བྱས་ནས་ཚང་མ་གྲ་སྒྲིག་བྱས་ནས་བཞག་བཞག་ར། འདི་ལ་ཉི་མ་ང་ཚོ་ཊ་རན་སི་པེ་རེན་ཊི་ཅིག་བཞག་ཡོད་ཨ། ད་དབྱར་ཁ་ལས་ན་ད་རྗེས་མ་དབྱར་ཁ་ལས་ན་ང་ཚོ་དེ་ཊ་རན་སི་པེ་རེན་ཊི་བཞག་ཡིན། ག་ཅི་ང་དེ་མེ་ཏོག་བཏབ་དགོས་ར། འདི་ག་ཁོ་ཁ་སང་མེ་ཏོག་དེ་ཚོ་པུ་ར་རྙིང་པ་ཆགས་རྒྱུ་དེ་ཚོ་པུ་ར་བཀོག་ནས་གཡུག་ནས་ད་དེ་ཚོ་ཚང་མ་ས་དེ་ཚོ་པུ་ར་ཨེ་འདྲས་བྱས་ནས་བཞག་བཞག་ཡག་པོ་བྱས་ནས་ད་ང་སྤྱི་ཟླ་3་པ་4་པ་ནས་ང་མེ་ཏོག་བཏབ་དགོས་ར། ཚང་མ་ས་དེ་ཚོ་ཚང་མ་ང་ཚོ་ལུད་ག་ཅིག་ས་རེད་གས། ས་གང་བྱུང་མ་བྱུང་མ་རེད། དེ་ས་ལུད་དེ་རེད། ཧོམ་ཌི་པོ་ནས་ཉོས་ནས་བཞག་རྒྱུ་དེ་ཚོ་རེད། དེ་ཚོ་ཚང་མ་ཁོ་ས་དེ་ཚོ་ཨེ་འདྲ་རེད། མེ་ཏོག་རྙིང་པ་ཆགས་རྒྱུ་དེ་ཚོ་པུ་ར་བཀོག་ར། ཨ་ནི་ས་དེ་ཚོ་ཚང་མ་བཞག་ཡོད་རེད། ཨ་ནི་ང་བྱས་ནས་མེ་ཏོག་བཏབ་དགོས་ར་ཡང་། པུ་ར་གཙང་མ་བཟོས་བཟོས་བཞག་ར། ཚང་མ་དང་པོ་པུ་ར་གཙང་མ་བཟོས་ཡིན་ས། གཙང་མ་བཟོས་བྱས་ནས་གངས་དེ་ཚོ་པུ་ར་གར་བྱས་བཞག་གཙང་མ་བཟོས་བཞག་ཨ་ནི་ང་རང་འདི་པུ་ར་སྟོང་པ་ཆགས་ས། ཁ་སང་འདི་ཁྲིས་མཱས་ཊི་རི་འདི་ལ་བཞག་ཡོད་ར། ད་ཁྲིས་མཱས་ཊི་རི་འདི་པུ་ར་མར་བློ་བཟང་ལ་སྟོན་ས་ཤག་པུ་ར་སྟོན་པུ་ར་བྱས། པུ་ར་གཙང་མ་བཟོས་ཡིན་པ། ང་ལི་ཝིང་རུམ་དེ་ཚོ་པུ་ར་གཙང་མ་གཙང་རྐྱང་བཟོས་ས་ཡིན། གཙང་མ་གཙང་རྐྱང་ཡོད་རེད། ཨ་ནི་འོ་འདྲ་བ་རེད། འདི་སྐོར་འདི་སི་ལིབ་ཆགས་སོང་། འོ་འདྲ་བ་རེད། ཨ་ནི་འདི་ཁ་སང་ང་ཚོ་ཨ་སུ་གིས་ང་ལ་སྤྲད་སོང་། ཨོར་ཀིཌ་དེ་ཁ་སང་ནིའུ་ཡར་ལ་ཁྱེར་སླེབས་རེད། ད་ལྟ་དཔེ་ཡག་པོ་དེ་བཞག་ངས་མཚམས་ཧབ་ཏ་གཉིས་གསུམ་བར་ཆུ་ཏོག་ཙམ་བླུགས་ཡོད། ད་ལྟ་ས་རློན་པར་བཞག་ད་ལྟ་དེ་གསར་པ་དཔེ་མང་པོ་སྐྱེས་འོང་ད་དེ་དོ། འདི་ཨོར་ཀིཌ་དེ་ཡུན་རིང་པོ་བསྡད་ཀྱི་འདུག་སྙིང་རྗེ་པོ་མཐོང་འདུག་ཁྱེར་སླེབས་ནས་བྱས་ནས་ད་ཁ་སང་ནིའུ་ཡར་ལ་ཁྱེར་སླེབས་རེད་ད། ཚང་མ་ཡག་པོ་དཔེ་བསྡད་བཞག་དེ་ལ་ཧེ་པི་ནིའུ་ཡར་ལ་བྲིས་ཤག་དེ། ད་ལྟ་དེ་གསར་པ་སྐྱེས་འོང་འདུག་ད། དེ་ལ་གསར་པ་ཅིག་སྐྱེས་འོང་འདུག་འདི་ངེད་ཀྱི་མ་ནི་པི་ལན་དེ་ཆུ་ནང་བླུགས་ཡིན་འགྲོ་ར་ཡ། ཨེ་འདྲ་ཡག་པོ་སྐྱེས་ཏེ། མང་པོ་དཔེ་སྐྱེས་འོང་འདུག་ད་གསར་པ་ཨེ་འདྲ་མང་པོ་སྐྱེས། ངས་དེ་ཆུ་དེ་བརྗེ་པོ་རྒྱག་གི་རྒྱག་གི་བླུག་གི་བླུག་གི་བྱེད་ཀྱི་ཡོད། འོ་འདི་ཅིག་བྱས། འདི་ལ་མ་ནི་པི་ལན་ཅིག་ཡོད་རེད། མཚམས་མཚམས་ང་ཚོ་མ་ནི་པི་ལན་དེ་འདི་ནས་ནི་གོ་རྒྱུ་དེ་ཚོ་ད་གོ་འགྲོ་གི་འདུག་འོ་དེ་གོ་རྒྱུ་དེ་འདི་དང་ཆུ་ནང་ལ་བླུགས་བཞག་ན་དེ་གསར་པ་སྐྱེས་འོང་ད་མཐོང་ཟེར་དེ། དེ། གསར་པ་ཅིག་དེ་རྩ་གསར་པ་རྩ་དང་གསར་པ་སྐྱེས་ནས་མི་འདི་ཆུ་ནང་བླུགས་བཞག་ན་ཨེ་འདྲ་བཞིན་བླུགས་བཞག་ན། ཁོ་དེ་ལྟར་ཁོ་རང་གསར་པ་སྐྱེས་འོང་ད་དེ་ཚོ་ཁོ་རང་གསར་པ་སྐྱེས་ཡོད་རེད། འདི་མེ་ཏོག་འདི་པ་ནི་མ་ནི་པི་ལན་རེད་ལབ་འདུག་ཁ་ཤག་མ་འདི་མེ་ཏོག་འདི་པ་ནི་དེ་གསར་པ་སྐྱེས་འོང་འདུག་དེ། འདི་མེ་ཏོག་དེ་ཨེ་འདྲའི་ཡུན་རིང་པོ་དེ་བབས་རེད། འདི་ད་ལོ་དང་ལོ་འགྲོ་སྟེ། ཡག་པོ་དཔེ་སྐྱེ་གི་འདུག་བབས་རེད། འདི་ཡག་ལ་ཨེ་འདྲ་ཡག་པོ་དེ་གི་བ་ཧ་མ་སྐྱེ། འདི་ང་ཚོ་ག་ལོག་རེད། འདི་ལབ་དེ་མིང་ག་ལོག་རེད་གང་ཞིག་ད་ལྟ་འདི་ད་འདི། པུ་ར་གསར་པ་སྐྱེ་ཡོད་དེ་དེ་ཚོ་མ་དེ་གསར་པ་སྐྱེ་འོང་མཐོང་ཟེར་དེ། འདི་མི་དེ་ལབ་དེ་སྐྱེ་ཡང་འདི་ཚོ་ཨེ་འདྲ་སེར་པོ་འགྲོ་ཆགས་གོ་ར་ཡང་གསར་པ་སྐྱེ་འོང་འདུག་པུ་ར། འདི་དང་འདི་གཅིག་པར། འོ་འདྲ་བ་རེད། ད་ང་མེ་ཏོག་དེ་འདྲ་ཞེ་དྲག་མེད་པ་ནང་ལ་པུ་ར་པི་ལན་ཅན་ཅན་རེད། འདི་གཅིག་དེ་པི་ལན་འདུག་འདི་པ་ནི་དཔེ་ཡག་པོ་སྐྱེ་གསར་པ་མང་པོ་སྐྱེ་འོང་འདུག་ཨ་ནི་འོ་འདྲ་བ་རེད། ཨ་ནི། གཞན་པ་དེ་མེ་ཏོག་གཅིག་ཡང་སི་ནེག་པི་ལན་ལ་ད་འོ་དེ་བེ་ཌ་རུམ་ནང་ལ་བཞག་གོ་ལབ་འདུག་ཁ་ཤས་བེ་ཌ་རུམ་ནང་ལ་བཞག་ཡོད། ངས་དེ་ཞུན་མཐོང་མཐོང་། ངས་དེ་ལ་བཞག་ཡོད། ཁ་ཤས་འདིར་མ་དེ་དཔེ་ཡག་པོ་སྐྱེས། ཕ་དེ་ཉི་མ་སན་ལའིཊ་སླེབས་འདུག་དཔེ་ཡག་པོ་སྐྱེ་གི་འདུག་དེ་ད་ཕི་རེ་ཤི་ག་འདྲ་ཡག་པོ་སྐྱེ་གི་འདུག་དེ་ལ་ཆུ་ཡང་བླུགས་མི་འདུག་ཁག་པོ་བྱེད་ཀྱི་མི་འདུག་ཡག་དྲགས་ཤག་ཨ་ནི་འོ་འདྲ་བ་རེད། ད་དེ་རིང་ནང་ལ་བསྡད་ཡིན། ཨ་ནི་གཅིག་བྱས་ན་ང་ཉིན་གུང་དེ་བ་ཅག་ཁ་ལག་ཟ་བྱས་ཨ་བུ་རྩ་ལ་གཅིག་འགྲོ་ཡིན་པ། གནམ་གཤིས་དེ་གྲང་མོ་འདུག་ར། ཡིན་ནའི་ང་འགྲོ་ཡིན། ཁ་ཤས་ན་ཏོག་ཙམ་ནང་ལ་ཕ་གི་ལ་འགྲོ་ནས་ཏོག་ཙམ་བསྡད་དགོས་བསམ་སྐད་ཆ་འདྲ་བ་བཤད་དགའ་པའི་མར་ཕྱིན་ར། ཨ་ནི་དངོས་གནས་བཤད་ད་ང་དེ་རིང་ཨོ་ང་ཅིག་དྲན་པ་བརྗེད་ཤག་ང་འདི་ཀུན་སི་མོལ་ལ་བ་ནས་གཅིག་འགྲོ་དགོས་བསམ་ས་ཡ། ཤོ་པིང་བྱེད་ག་མ་རེད་ད། ངས་ག་ཅེ་མིག་ཤེལ་དེ་ངས་ཀྱི་ཝར་བི་པར་ཀར་ག་ཅེ་མིག་ཤེལ་དེ་ཁ་སང་མ་ངས་ཀྱི་མིག་སན་གི་ལཱ་སི་ག་ཅེ་མིག་ཤེལ་དེ་བཟོས་སོང་། འོ་འདི་མིག་ཤེལ་དེ། ངས་ག་ཅེ་དེ་ཐག་རིང་པོ་དང་རྩ་ལ་ལྟ་ཡ་གཉིས་ཀ་བཟོས་ཡོད་ར། ཨ་ནི་འོ་དེ་བྱས་ནས་རྩ་ལ་ལྟ་ཡ་དེ་བེད་མ་ལ་ཤེལ་སྒོ་དེ་བེད་མ་བྱས་ར། ཨ་ནི་ང་རྩ་ལ་ལྟ་ན་མི་འདོད། རྩ་ལ་ལྟ་ན་ང་མཐོང་གི་མི་འདུག་བེད་མ་ལེ་མ་ཤེལ་སྒོ་དེ་བེད་མ་མ་ལེ་དེ་འདུག་ཨ་ནི་འོ་དེ་བྱས་ནས་རྩ་ལ་ལྟ་ཡ་ཡིན་ན་མི་འདུག་ང་མིག་ཤེལ་དེ་ཏོག་ཙམ་མར་ཙམ་བྱས་ནས་ལྟ་དགོས་འདུག་གས། ངས་ཁྱོད་ཚོ་སྟོན་གོ། ཏོག་ཙམ་ཕར་ཙམ་བཞག་ཡང་གདོང་པ། མིག་ཤེལ་དེ་ད་ལྟ་དེ་ངས་ཝར་བི་པར་ཀར་ནས་ཉོས་ར། སྒོར་མོ་ཊོ་ཊལ་ཚང་མ་བསྡོམས་ནས་སྒོར་མོ་325་འགྲོ་ཅིག་འགྲོ་ཟེར་ར་ཡ། ད་དེ་མིག་ཤེལ་དེ་ང་ག་རེ་བྱས་ལ་ཁ་སང་མི་ལ་སྐད་ཆ་བཤད་ས་ཡིན་པ། མི་དེ་གི་ལ་ཁྱི་ཤོར་ལ་ཟེར་ར། ད་ང་དེ་མིག་ཤེལ་དེ་ག་རེ་བཟོས་ཡིན་ལབ་ན་རྩ་ལ་ལྟ་ཡ་མེད་པ་བྱས་ཐག་རིང་པོ་གཅིག་པོ་ཅིག་བཟོས་ཡིན་པ། ཨ་ནི་ང་པེ་ཤ་པ་ནས་ཕྱེད་ཀ་ཚུར་སློག་གི་ར་ཁོང་ཚོ་གི། ཁ་སང་ངས་ཀྱི་ཁོང་ཚོ་གི་མིག་ཤེལ་རྩ་ལ་ལྟ་ཡ་དང་ཐག་རིང་པོ་ལྟ་ཡ་གཉིས་ཀ་མིག་ཤེལ་གཅིག་ནང་ལ་བཟོས་ན་གོང་ཆེ་ལེན་གི་འདུག་ཨ། ངས་ག་ཅེ་གང་དེ་ཐག་རིང་པོ་བྱས་བ་དེ་རྩ་ལ་རེད་ར། ད་ང་འདི་གོན་ས། གོན་ནས་ངས་འདི་ཀློག་གི་ར། དེ་ཡི་གེ་དེ་ཀློག་དུས་ཙམ་པ་ལ་དེ་ཀི་ལེར་མཐོང་མི་འདུག་དངོས་གནས་བྱས་ན་ང་བ་ལ་ལྟ་དུས་ཙམ་པ་ལ། བ་ལ་ལྟ་ན་མི་འདུག་འདི་གང་འདི་མི་མཐོང་གི་འདུག་ཨ་ནི་ཡི་གེ་པུ་ར་ར་པ་ར་པ་མཐོང་མི་འདུག་ད་བ་ལ་དངོས་གནས་བྱས་ན་ང་འོ་ཕྱི་ནས་ང་མིག་ཤེལ་ག་ཨེ་འདྲ་ཞིག་ལྟ་ན་མི་འདུག་མ་ལྟ་ན་མི་འདུག་འདི་ཡོང་གི་མི་འདུག་ཁ་ཅིག་འདི་ཤེལ་སྒོ་འདི་མི་འདུག་བེད་མ་བེད་མ་ཡོད་ས་ར། དངོས་གནས་བྱས་ན་ཨེ་འདྲ་ཞིག་ཡར་ལྟ་ན་ཐག་རིང་པོ་ལྟ་ཡ་དེ་མར་ལྟ་ན་ང་རྩ་དང་མར་ལྟ་དུས་ཙམ་པ་ལ་ཡག་པོ་མཐོང་མི་འདུག་བྷ་ལ་རི་འདྲ་པོ་མཐོང་གི་འདུག་གས། འོ་ཅི་ནས་ག་ཅིག་ལབ་ན་དེ་ཡར་བཀྱག་སོང་ཨ། ཡར་བཀྱག་དུས་ཙམ་པ་ལ་དེ་ད་ག་འདྲ་གཙང་མ་མཐོང་གི་འདུག་ད། འོ་ཅི་ང་མི་ག་ལབ་ན་ངས་མིག་ཤེལ་དེ་ང་མར་ལྟ་དུས་ཙམ་པ་ང་ཡི་གེ་མཐོང་མི་འདུག་ལབ་ཡིན་པ། ཡི་གེ་མཐོང་གི་མི་འདུག་ཨ་ནི་ང་མིག་ཤེལ་དེ་ཌི་སི་ཊེན་སི་ཐག་རིང་པོ་ཌི་སི་ཊེན་སི་དང་རྩ་དེ་ག་ཅིག་ཨ་ནི་རྩ་དེ་ག་ཅིག་བཟོས་ན་ང་པེ་ཤ་སྒོར་མོ་300་ཙམ་ལྷག་སྤྲད་རེད། ང་ཆོ་བཅད་མི་འདུག་ལབ་ཡིན་པ། ང་རྩ་ལ་ལྟ་ཡ་དེ་ཡག་པོ་མཐོང་བེད་ཤེལ་སྒོ་དེ་བེད་མར་སླེབས་དེ་བཞག་ང་མིག་ཤེལ་བ་ལ་ཡི་གེ་ཀློག་དུས་ཙམ་པ་ལ་ང་ཨེ་འདྲས་བྱེད་དགོས་ཤག་ལབ་ཡིན་པ། མིག་ཤེལ་ཡར་བཀྱག་ནས་མ་བཀྱག་ན་ང་མཐོང་མི་འདུག་ལབ་ཡིན་ད་ར་ཡ། ང་ད་མིག་ཤེལ་དེ་ད་ག་རང་ཕ་རེམ་བྱས་ཡིན་ན་ང་དེ་ཐག་རིང་པོ་གཅིག་པོ་ལྟ་ཡ་ཆེད་དུ་བཟོས་ཡིན་པ། དེ་རྩ་ལ་མེད་པ་བྱས། ཐག་རིང་པོ་གཅིག་པོ་ལྟ་ཡ་ཆེད་བྱས། ཨ་ནི་རྩ་ལ་ད་ང་མིག་ཤེལ་ཆུང་ཆུང་བྱས་ཡོད་ར། འོ་དེ་ང་གལ་སྲིད་རྩ་ལ་ལྟ་ཡ་འདྲ་གལ་ཆེན་པོ་དེ་གལ་དགོས་མི་འདུག་ང་ལ་ཁ་ཅིག་དེ་ཐག་རིང་པོ་དེ་ང་དེ་དཀའ་ལས་ཁག་འདུག་ར། རྩ་ལ་དེ་ང་མིག་ཤེལ་མ་གོན་ན་པ་ནི་རྩ་དེ་ཚོ་ཡི་གེ་དེ་ཚོ་ཀློག་ཡ་འདྲ་བྱས་ན། ཡི་གེ་ཆུང་ཆུང་ཡིན་ན་ང་མཐོང་མི་འདུག་ར། ར་པ་རུ་པ་རུ་པ་བྱེད་ཀྱི་འདུག་ར། ཨ་ནི་ང་རང་མིག་ཤེལ་གཞན་པ་ཞིག་ཡོད་ར། ཨ་ནི་འོ་ད་འོ་ཅི་ང་དེ་མིག་ཤེལ་དེ་ཐག་རིང་པོ་གཅིག་པོ་ལ་བཟོས་ཡིན་ར། ཨ་ནི་རྩ་དེ་ང་མོ་གོ་ལ་ཡིན་ར། ཐག་རིང་པོ་གཅིག་པོ་བཟོས་ཡིན། འོ་ཅི་ང་ད་འོ་ཅི་ང་དེ་རིང་འདི་བཟོ་ག་འགྲོ་དགོས་ཡོད་ར། ཁ་སང་ང་སྐད་ཆ་བཤད་དུས་ཙམ་པ་ལ་ངས་མིག་ཤེལ་འཁྱེར་ཡོད་མ་རེད་ངས། གལ་སྲིད་ངས་ཀྱི་མིག་ཤེལ་དེ་འཁྱེར་ཡོད་ན་ཨ་ནི་ང་དེ་དུས་བཟོ་ཡ་སྤྲད་ཚར། ཁོ་ཚོ་འཁྱེར་ནས་ཤོག་ལ། ང་ཟླ་བ་6་གི་ཝ་རན་ཊི་ཡོད། ད་ལྟ་ང་ཝ་རན་ཊི་ཡོད། འོ་དེ་བྱས་ནས་མིག་ཤེལ་དེ་མི་མང་པོ་གི་གནང་འགྲོ་ཤག་ངའི་མིག་ཤེལ་དེ་དོ། ང་ལས་ཀ་སར་འགྲོ་ར། མི་མང་པོ་གི་གནང་འགྲོ་མིག་ཤེལ་དེ། ངའི་སྦྱིན་བདག་དང་རོགས་པ་དེ་ཚོ་དང་ཚང་མ་གི་ལབ་འདུག་མིག་ཤེལ་དེ་དཔེ་སྙིང་རྗེ་མོ་བཟོས་ཤག་ཁྱོད་རང་དཔེ་ལེན་པོ་འདུག་ལབ་ཟེར་ར། ང་མིག་ཤེལ་ཡང་དེ་ཆེ་སང་སང་དགའ་གི་ཡོད། འོ་ཅན་ད་ངས་ཀྱི་དེ་འདི་མིག་ཤེལ་དེ་གཅིག་བྱས་ན་ང་དེ་རིང་འགྲོ་ཡ་ར་ན་ཉིན་གུང་རྒྱབ་ནས་འགྲོ་ཡ་ར་ན་ཀུན་སི་མོལ་ལ་ཨུ་བར་ཞོན་ནས་ཀུན་སི་མོལ་ལ་འགྲོ། ཨ་ནི་མིག་ཤེལ་དེ་པུ་ར་བཟོས་སྤྲད་ར་ཚང་མ་བྱས། ཨ་ནི་ང་ཚུར་ལེན་ཡིན་པ། ཁོང་ཚོ་ཧབ་ཏ་གཅིག་གཉིས་ག་ཚོད་འགོར་གི་ཡོད་ན། ཁོང་ཚོ་ཕོན་སླེབས་ཀྱི་རེད། ལེན་ག་ཤོག་ལབ་ཀྱི་ར། ང་ལེན་ག་འགྲོ་ཡིན་ར། འདི་མིག་ཤེལ་འདི་ཐག་རིང་པོ་གཅིག་པོ་ཆེད་དུ་བཟོས་ཡིན་ར། རྩ་དེ་ང་མོ་གོ་ལ་ཡིན་པ། ག་ཅི་ལབ་ན་རྩ་དེ་ང་བེད་སྤྱོད་ཁོ་ར་མི་འདུག་ད་ཨེ་འདྲ་ཡི་གེ་ཀློག་ན་ནི་མི་འདུག་འདི་གང་འདི་བ་སླེབས་ཀྱི་འདུག་ཨ། ཡི་གེ་མཐོང་མི་འདུག་བ་ལ་ཡི་གེ་ཀློག་ཡ་དེ། འདི་བ་ཀློག་ཡ་དེ་ཡི་གེ་དེ་དཔེ་ཤེལ་སྒོ་དེ་མར་བ་ལ་ཡོད་ས་ར། མིག་ཤེལ་ནི་ཡར་བཀྱག་དགོས་ཤག་ང་ཡར་ཨེ་འདྲ་ཏོག་ཙམ་ཡར་བཀྱག་ན་ཨ་ནི་ང་ཡི་གེ་དེ་ཐག་རིང་པོ་མཐོང་གི་འདུག་ཨེ་འདྲ་འགྲོ་གི་རེད་ཤག་ད་ང་འོ་ཅན་འདི་བཟོ་ཡ་སྤྲད་དགོས་བསམ་ས། ད་ད་ལྟ་ནང་གི་འདི་པུ་ར་ད་ང་གལ་ཆེ་ཤོས་ལས་ཀ་ནང་པུ་ར་གཙང་མ་བཟོས་ཚར་ཡོད་ར། སེ་སང་བྱས་ཟེར་ར། ཨ་ནི་དགོང་དག་ཕ་གི་ལོན་ཌི་སྐྱེལ་བཞག་འདུག་བློ་བཟང་གིས་ལོན་ཌི་ལེན་ནས་ལས་ཀ་ཁོ་བློ་བཟང་ལས་ཀ་འགྲོ་སོང་། ཨ་ནི་ཚུར་ལོག་ཡོང་དུས་ཙམ་པ་ལ་ཨ་ནི་ལོན་ཌི་ལེན་ནས་འཁྱེར་དགོས་ཟེར་ར། ཨ་ནི་ལོན་ཌི་ལེན་ནས་འཁྱེར། ཨ་ནི་ངས་ཨོག་སི་ཊེལ་ཉོས་བཞག་ལེན་པ། ཨོག་སི་ཊེལ་ཉོས་བཞག་ལེན་ཁ། ཨོག་སི་ཊེལ་དེ་ང་ཏོག་ཙམ་ང་ཁ་ལག་གང་བྱུང་མང་བྱུང་ཟ་གོ་མ་ར། ཨ་ནི་འོ་ཅི་ནི་འདི་བྱས་ཁ་ས་ཨོག་སི་ཊེལ་དེ་སུབ་འདྲ་བོ་བཟོས་ར། སུབ་འདྲ་བོ་བཟོས། ཨ་ནི་དེ་སུབ་དེ་ནང་འབྲས་བླུགས་བྱས་ནས་ཟ་འོ་བསམ་སོང་། དེ་བཅུད་ཆེན་པོ་འདུག་གཞན་པ་ང་ཁ་ལག་གཞན་པ་སྔོན་མ་ཡིན་ན་ང་ནམ་རྒྱུན་ཤ་སྲེག་རྒྱུ་དང་རྔོ་རྒྱུ་དང་དེ་གང་བྱུང་མང་བྱུང་ཟ་གོ་ར། ཨ་ནི་འོ་དེ་བྱས་ནས་ང་རང་གཟུགས་པོ་ད་ཁ་ལག་མང་པོ་འཛེམ་ར། འོ་དེ་བྱས་ནས་གཟུགས་པོ་ཏོག་ཙམ་ཝིག་ཆགས་རྒྱུ་འདྲ་བོ་ཅིག་ཕིལ་ཆགས་ཀྱི་འདུག་གས་ང་། འོ་ཅི་ང་དང་པོ་ཅི་ཀེན་ཉོས་ལས་ར། ཅི་ཀེན་རྡོག་རྡོག་ཅིག་ཉོས་ཤག་ད་འོ་ཅི་ཀེན་དེ་གཏུབ་ནས་དགོང་དག་ཤ་དམར་པོ་དེ་ཞེ་དྲག་མ་ཟ་ལ་སང་། ཅི་ཀེན་དང་ཉ་དང་དེ་འདྲ་ཟ་ན་འགྲིག་གི་རེད་ཟེར་ར། ཡིན་ན་ང་ཉ་དེ་ཞེ་དྲག་དགའ་གི་མི་འདུག་ཅི་ཀེན་དེ་ང་སྤྱིར་བཏང་དགའ་གི་ནི་མེད་ར། ཡིན་ན་ང་ད་ཅི་ཀེན་དེ་ད་གལ་མི་འདུག་ད་ལྟ་ངས་ཀྱི་ཕེ་ནེལ་སིཌ་དེ་ཆུ་ནང་ཆུ་ཚ་བོ་ནང་ལ་སྦངས་ཡིན་པ། ཨ་ནི་འོ་འདི་བཏུང་། ཆུ་དེ་གང་ཚ་བཏུང་གི་རེད་བ། ཡང་བསྐྱར་ཆུ་ཚ་བོ་བླུགས་ནས་སྦངས་ནས་བཞག་འདི་བཏུང་། ཉི་མ་ཉིན་གང་ཆུ་བཏུང་། ཆུ་ཚ་བོ་བཏུང་གི་ཡོད། ཆུ་གྲང་མོ་དེ་ཁ་ལ་རྒྱག་གི་མེད་ར། དགོང་དག་དཔེར་ན་ཉལ་དུས་ཙམ་པ་ལ་ཕེ་ནེལ་སིཌ་སྦངས་ནས་བཞག་སྦངས་ནས་བཞག་ར། ཨེ་འདི་ང་ཚོ་ཐར་མོ་སི་འདྲ་བོ་ཚ་བོ་དེ་ཟེར་བྱོས་ཨ། འོ་དེ་ལ་དགོང་དག་མཚན་ལ་སྦངས་བཞག་ན། ཞོགས་ཀས་ཡར་ལངས་དུས་ཙམ་པ་ལ་ཝམ་ཆགས་བསྡད་ཀྱི་འདུག་ཨ། བཏུང་ཆོག་ཆོག་འདུག་ཨ། འོ་དེ་ཆུ་དེ་ཡར་ལངས་འོ་ད་མི་འདུག་ཆུ་དེ་གང་ཚ་བཏུང་གི་ཡོད་ར། ཨ་འདི་བྱས་ནས་སོ་སོ་ཁྲུས་རྒྱག་ཡོན་ཆབ་ཕུལ་པུ་ར་བྱས། ཨ་ནི་ཇ་བཏུང་། ཨ་ནི་ཇ་དཔེ་མང་པོ་བཏུང་གི་མེད། ང་ཇ་ཉུང་ཉུང་ཞིག་བཏུང་གི་ཡོད་ར། ཨ་འདི་ཡིན་ན་བག་ལེབ་འདྲ་བོ་ཅིག་ཟ། ཨ་འདི་འདྲ་བོ་རེད། སོ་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 ཁ་འཛེམ། སོ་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 ཌའེཊ་བྱས་ན་ན་ཚ་པ་ནི་ཉུང་ང་འདུག་ན་གི་མི་འདུག་ར། ང་ཧབ་ཏ་གཉིས། དཀོན་མཆོག་སྐུ་དྲིན་གྱིས་ད་ཧབ་ཏ་གཉིས་ང་ཕོ་བ་ཟུག་རྒྱག་མ་སོང་། འདི་ངས་དེ་ཟླ་བ་དེ་ད་ང་དེ་འདྲའི་ཟུག་རྒྱག་སོང་། Oh my god ཧབ་ཏ་གཉིས་ཀོན་ཊི་ནིའུ་སི་ན་སི་ར། འདི་བྱས་ནས་ང་རང་ད་ཡ་འདི་བྱས་ཡག་པོ་མི་འདུག་བསམ་སོང་། ང་རང་ཁ་འཛེམ། ཁ་ལག་དེ་ཚོ་ཏོག་ཙམ་སོ་སོ་ཌའི་ཡེཊ་བྱེད། ཨ་ནི་སྨན་དེ་ཚོ་ཟ་ན་པྲོ་བའི་ཡོ་ཊིག་ཁ་ཅིག་སྨན་དང་ཞོ་བཏུང་ན་ཕ་ནས་པྲོ་བའི་ཡོ་ཊིག་ཁ་ཅིག་ཞོ། པྲོ་བའི་ཡོ་ཊིག་ཁ་ཅིག་ཞོ་འདུག་འོ་འདི་བྱས། ཨ་ནི་དངོས་གནས་བྱས་ན་ངས་སྦྱིན་བདག་ང་ལ་ག་ལབ་ལབ་ན་ཁྱོད་རང་གུ་ལུ་ཊེན་ཕི་རི་ཁ་ལག་དེ་ཚོ་ཟ་ན་ཚང་མ་གུ་ལུ་ཊེན་ཕི་རི་ཟ་ལབ། ང་ལ་མི་འདི་ཡག་པོ་ཡོད་རེད་ལབ། ག་ཅག་ང་རང་གྲོད་ཁོག་ཆེད་དུ་ལ། གུ་ལུ་ཊེན་ཕི་རི་དེ་གྲོད་ཁོག་ཌའི་ཡེཊ་ཆེད་དུ་རེད་དོ། སོ་སོ་གྲོད་ཁོག་དང་དེ་ཚོ་བདེ་པོ་མེད་ན། ཨ་ནི་ཁ་ལག་མང་ཆེ་ཚང་མ་ཁ་ཤས་ཟ། ད་ག་རེ་ཡིན་ན་ཡོད། གུ་ལུ་ཊེན་ཕི་རི་ཟ་ན་ཚང་མ་རག་གི་རེད་ཟ། བག་ལེབ་ཡིན་ན་རེད། ཨ་ཊ་ཁ་ཤས་དེ་བྷི་རེ་ཌི་དང་། ཨ་ནི་འབྲས་དང་དེ་ཚོ་ཚང་མ་ག་རེ་ཡིན་ན་བས་ན་ཚང་མ་གུ་ལུ་ཊེན་ཕི་རི་ཁ་ཅིག་ཟ་ན་ཁྱོད་རང་གྲོད་ཁོག་ལ་ཡག་ག་ཡོད་རེད་ལབ། ངའི་སྦྱིན་བདག་གིས་ཁྱོད་རང་གྲོད་ཁོག་བདེ་པོ་མི་འདུག་ཟ། ག་དུས་ན་ཁྱོད་ན་བསྡད་འདུག་ཟ། ཁྱོད་རང་ཁ་ལག་ལ་ཁྱོད་རང་ཌའི་ཡེཊ་བྱེད་དགོས་རེད་ལབ། ད་དྲང་པོ་རེད་ཤག་གུ་དེ་ག་རེ་ཟ། གྲོད་ཁོག་ཕོ་བ་ནད་པ་དེ་ཚོར་ད་མི་འདི་མེན་ཁྱོད་རང་ཁ་ལག་རེད་ཤག་ད། ང་ཀོག་བཏུང་ཡ་བན་བྱེད། ཨ་རག་བཏུང་ཡ་བན་བྱེད་ར། ངོ་ཡོད་དུ་ཚོ་ཁྱོད་ཚོ་ང་མ་ངེས་མ་ཧ་གོ་ཡ་ང་། བློ་བཟང་གཉིས་ག་དུས་ན་ཕྱི་ལོགས་ལ་ཝི་ཀེན་ལ་ཕྱི་ལོགས་འགྲོ་དུས་ཙམ་པ་ལ། ཤེས་ཏན་འདི་ག་བན་བྱེད། ཤ་འདྲ་ཡོད། ང་ཚོ་སི་ཊེག་ཟ། ང་བི་ཡར་བཏུང་ཝའིན་བཏུང་དེ་འདྲ་བྱེད་ཀྱི་ཡོད། ནང་ལ་ཡིན་ད་མིན་ནི་ཕག་ཤ་དེ་ཚོ་འདྲ་རྒྱུ་འདྲ་བོ་དང་འདི་འདྲ་ཅང་ཅང་ཟ་གོ་ར། ཨ་ནི་ང་ཉི་མ་བི་ཡར་མང་པོ་བཏུང་གི་ཡོད། རྒྱགས་པ་ཆགས་དེ་མེད་ནི་འོ་འདི་བྱས་བི་ཡར་དེ་རྒྱགས་པ་དཔེ་ཆགས་ད། ཧེལ་ཐི་མེད་པ་བྱས་རྒྱགས་པ་མཐོང་ཡ་ཆོག་ད་ཨ་རག་བཏུང་ཡ་པར་བན་བྱས་ར་གཟུགས་པོ་དེ་ཚོ་སྐམ། ང་སྐམ་པོ་ཆགས་ཤག་ཁ་ལག་དེ་ཚོ་ད་ཁ་འཛེམ་གོ་ར་འགྲིག་གོ་ར། ཡིན་ནའི་མེད་ད་ང་ཆུ་དཔེ་མང་པོ་བཏུང་གི་ཡོད། ཆུ་དཔེ་མང་པོ་བཏུང་ར་བས་ནི་སྐམ་པོ་ཆགས་ཀྱི་ལབ་ད། ཨེ་འདྲ་རེད། ཨ་ནི་ད་སོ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 ་ད་ན་ན་མི་འདི་ད་སོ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 ་ཊེག་ཀེར་བྱ་གལ་ཆེན་པོ་རེད། སོ་སོ་གཟུགས་པོ་དེ་གལ་ཆེ་གི་རེད་བ། སོ་སོ་གཟུགས་པོ་ཐང་ཐང་བྱས་ཡག་པོ་ཡོད་ན་སོ་སོ་ལས་ཀ་དཀའ་ལས་རྒྱབ་ག་རེ་ཡིན་ན་བ་ནི་ཅིག་སེམས་པ་ཡོད་མ་ར། ན་དེ་ན་ཨ་ནི་དཀའ་ལས་ཁག་པོ་ར། ན་གི་ན་གི་ལ་ང་ད་ག་འདྲ་ན་གི་ན་གི་ལས་ཀ་འགྲོ་གི་ཡོད། མེད་ཟ་གི་ཟ་གི་ཟུག་རྒྱག་གི་རྒྱག་གི་ལས་ཀ་འགྲོ་ཚར་རེད། ད་དགོངས་པ་མང་པོ་ཞུས་ན་ཉིན་ཅག་སྦྱིན་བདག་དེ་ཚོ་ཁག་ཡོད་མ་རེད། ཁོང་ཚོ་བ་ནི་ལས་ཀ་འགྲོ་དགོས་རེད། སྤུ་གུ་གཉིས་ལྟ་དགོས་རེད། དཀའ་ལས་དཔེ་ཡོད་ར། ངས་བྱས་ནས་ཁོང་ཚོ་མི་གཅིག་ཁོ་རང་གཉིས་ང་ལས་ཀ་དགོངས་པ་ཞུས་ན་ཞོགས་ཀས་ཨ་མ་དེ་བསྡད་ན། ཨ་ནི་པ་ཕ་དེ་ལས་ཀ་བྱེད། ཨ་ནི་ཉིན་གུང་ཡང་རྒྱབ་ནས་པ་ཕ་དེ་གིས་ལྟ་ན་ཨ་མ་དེ་ལས་ཀ་བྱེད། ཁོ་གཉིས་ཨེ་འདྲ་བྱེད་དགོས་ར། ཨ་ནི་གཉིས་ཀ་ལས་ཀ་མཐོ་ཤོས་འགྲོ་གི་འདུག་ཨ་ནི་དཔེ་སི་རི་ཡས་ཧ་ལས་ཞེ་དྲག་ཚ་པོ་ན་ཨེ་འདྲ་བྱེད་ན་ནི་སྐད་ཆ་ཁག་ཁག་ར། ཡིན་ནའི་ད་ཏོག་ཙམ་ཟུག་རྒྱབ་ཨེ་འདྲ་བྱེད་ཤེས་པ་ལ་སྨན་ཟ་ནས་འགྲོ་བཞག་གི་ཡོད་ར་ལས་ཀ་ལ། སྙིང་རྗེ། སྦྱིན་བདག་འགྲམ་ལ་ན་གི་འདུག་ན་གི་འདུག་ལབ་ཀྱི་མེད། ཅག་སེམས་ཁུར་དང་ན་གི་འདུག་ན་གི་འདུག་ལབ་ན་ཅིག་ན་བསྡད་ཀྱི་འདྲ་བོ་ཅིག་ནད་པ་འདྲ་བོ་མཐོང་གི་འདུག་ཁྱེད་ཁོ་ལ་མེད་སོ་སོ་ཟུག་རྒྱག་ན་བ་ནི་ན་བསྡད་ན་བ་ནི་ན་མེད་མདོག་མདོག་བྱས་ནས་ལས་ཀ་བྱེད་ཀྱི་ཡོད། མཚམས་མཚམས་ནས་ལས་ཀ་འགྲོ་དུས་ཙམ་པ་ལ་མེད་སོ་སོ་ཟུག་རྒྱབ་ན་བསྡད་ན་བ་ནི་ལས་ཀ་ལ་འགྲོ་ན་མི་འདོད། སྤུ་གུ་དང་མཉམ་དུ་ལ་ཅིག་ཡར་མར་བྱེད་ར། སོ་སོ་ན་ཚ་འདི་བ་ནི་ཁ་ཟུག་རྒྱག་རྒྱུ་འདི་བ་ནི་བརླག་འགྲོ་འདུག་གང་དྲན་པ་བརྗེད་འགྲོ་འདུག་ད་སྤུ་གུ་སོ་སོ་ལས་འགན་ར་ལས་ཀ་གཅིག་པོ་ར། སྤུ་གུ་སློབ་གྲྭ་སྐྱེལ་དགོས་རེད། ལེན་དགོས་རེད། ཁ་ལག་བཟོ་དགོས་རེད། གཙང་མ་བཟོ་དགོས་རེད། ལོན་ཌྲི་བཏང་དགོས་རེད། གཅིག་བྱེད་བསྡད་རེད་པ། ཨ་ནི་ཟུག་རྒྱག་བསྡད་ན་མེད་ན་ཟུག་རྒྱག་རྒྱུ་དེ་དྲན་པ་མ་སླེབས་བྱུང་། དྲན་པ་ཟུག་རྒྱག་བསྡད་ན་མེད་ན་བསམ་པའི་དྲག་ཡིན་ན་མེད་ན་བསམ་པའི་བྱུང་བསམ་སོ་སོ་ཧ་གོ་གི་མི་འདུག་གས། འོ་འདྲ་རེད་ཤག་སོ་སོ་ལ་གཟུགས་པོ་ལྕགས་པོ་བྱས་གལ་ཆེན་པོ་རེད་ཤག་ཁྱོད་ཚོ་སུ་དང་སུ་ཡིན་ན་བ་ནས་གལ་སྲིད་ཕོ་བ་ན་ཨེ་འདྲ་བྱེད་ན་ཁ་འཛེམ་ཡ་དེ་གལ་ཆེ་ཤོས་རེད་ཤག་ཨ་ནི་ཨ་རག་འདྲ་པོ་བཏུང་གི་ཡོད་ན་མ་བཏུང་། ཨ་ནི་ཁ་ལག་སྐྲ་སྐྱོ་དང་སྔོ་སྐྱོ་དང་དེ་འདྲ་ཞེ་དྲག་མ་ཟ་བ་བྱེད། ཀོ་ཀོ་ཀོ་ལ་དེ་ཚོ་མ་བཏུང་བ་བྱེད། ང་ཀོ་ཀོ་ཀོ་ལ་དཔེ་དགའ་བོ་ཡོད་ར། སྔོན་མ་དེ་ཨེ་འདྲ་བཏུང་གི་ཡོད་ར། ད་ཀོ་ཀོ་ཀོ་ལ་དེ་ས་མར་ལ་ཡིན་ན་ད་ང་དེ་མང་པོ་བཏུང་གི་ཡོད་ར། ད་གལ་སྲིད་སོ་སོ་བཏུང་སྙིང་བྲོ་ན་བ་ནས་ད་ཏེས་ཏེས་བཏུང་ཡ་རེད་ཤག་ར། དབྱར་ཁ་དེ་བ་རེད། ད་ད་ལྟ་ང་ད་མ་བཏུང་ན་ཟླ་བ་ཟླ་བ་འགྲོ་སྲིད་ར། ཆང་རག་དེ་ཚོ་ཨལ་ཀོ་ཧོལ་དེ་ཚོ་དང་བི་ཡར་དང་ཝའིན་དེ་ཚོ་ད་ང་ད་ཟླ་བ་བཞི་ལྷག་ཙམ་འགྲོ་སྲིད་ར། ལག་པ་མ་བརྒྱབ་ནས་བཏུང་ཁོ་རང་མེད་ར། ཨ་ནི་སྐྲ་སྐྱོ་དེ་ཚོ་ཞེ་དྲག་ཟ་གི་མེད་ར། ཨ་ནི་ཁ་ལག་དེ་ཚོ་ཡིན་ན་བ་ནས་ཏེས་ཉུང་ཙམ་ཟ། སྔ་ཙམ་ཟ། ཨ་ནི་ཡར་མར་ལས་ཀ་བྱེད་ས་ལ་ན་ཟ་ཡར་མར་འགྲོ་བསྡད་འོ་ར། འོ་སུ་གལ་མི་འདུག་ཁ་ཅིག་ན་ཁ་ལག་ཞུ་འགྲོ་ཡི་ཡིན་པ་ར། ཁ་ཅིག་ན་བསྡད་ཡ་མེད་པ་ཟ་ཅིང་བསྡད་ཡོད་མ་ར། ཟ་གི་ཟ་གི་ལ་གཙང་མ་བཟོ་གི་བཟོ་ཡ་བྱེད་མ་བྱེད་དགོས་ར། འགྲོ་བསྡད་འོ་ར་དྲ་ཆ་ཆ་འགྲོ་གི་འདུག་ད་ང་ཚོ་བསམ་ཚ་ཡོད་ནང་ལ་དགོང་དག་ནང་ལ་སླེབས་ན་ཁ་ལག་ཟ། ཁ་ལག་དེ་རང་ཟ་གི་ར། ཨ་ནི་ཁ་ལག་ཟ་ཟ་ར། ཨ་ནི་སྣོད་ཆས་དེ་ཚོ་ཕར་བསྡུས་ཚུར་སླེབས། ཨ་ནི་དེ་དེ་ར། ཨ་ནི་དེ་ག་སོ་ཕ་དེ་ག་ལ་དེ་ལྟད་མོ་ལྟ། ཨ་ནི་དེ་ག་ལ་ཁ་ལག་དེ་མ་དྲ་ཆ་ཆ་འོ་དོ་འོ་བྱས་ནས་ ཌོག་ཊར་དེ་ཚོས་ག་ལབ་འདུག་ལབ་ན་ཁ་ལག་ཟ་ཚར་ནས་དགོང་དག་ཁ་ལག་ཉུང་ཉུང་ཞིག་ཟ། ཨ་ནི་ཟ་ཚར་ནས་རྗེས་ནས་ཏེ་ཆུ་ཚོད་1་ཙམ་ཞིག་ཡར་མར་ཝོག་བཅུག་ལབ་འདུག་ལམ་སང་ཟ་ཚར་བ་དང་ཉལ་འདི་མར་ལེ་ཌའུན་བྱས་མ་བསྡད་ལབ་འདུག་དྲང་པོ་རེད་ཤག་འོ་ཞིག་ང་དགོང་དག་ཁ་ལག་ཟ་ཚར་ར་ང་དེ་ལི་ཝིང་རུམ་ནས་བྱས་ནས་བེཌ་རུམ་ནང་ལ་འགྲོ། ཐབ་ཚང་ནང་མར་སྐོར་ར་བརྒྱབ། ཨ་ནི་གཅིག་འགྲོ་བསྡད་ཀྱི་ཡོད། ང་ཆུ་ཚོད་ཕྱེད་ཀ་འདྲ་བོ་ཅིག་མི་སྐོར་ར་བརྒྱབ་སྐོར་ར་བརྒྱབ་སྐོར་ར་བརྒྱབ་འགྲོ་བསྡད་ཀྱི་ཡོད། ལམ་སང་མ་བསྡད་པ་བྱས། ཨ་ནི་འོ་འདྲ་བོ་རེད་ཤག་ད་ང་རང་ག་ཅིག་ད་ང་ལ་བྱུང་རྒྱུ་དེ་ངས་ཁྱོད་ཚོ་ལ་ཕར་ཤེར་བྱས་ཡིན་པ། ཨ་ནི་གལ་སྲིད་ཁྱོད་རང་ཚོ་པ་ནས་ང་འདྲ་བོ་ཕོ་བ་ནད་པ་འདྲ་བོ་ཡིན་ན། ཁྱོད་རང་ཚོ་དེ་ཧྥེ་ནེལ་ག་ཅིག་སིཌ་དེ་ཧྥེ་ནེལ་ག་ཅིག་སིཌ་དེ་ཊྲའི་བྱེད་དང་དཔེ་ཡག་པོ་འདུག་ཁྱོད་རང་། ཁ་སང་ངའི་རོགས་པ་བཅོས་མོ་ལ་ཡང་ལབ་ཡིན། ཁོ་མོ་ཁ་སང་ཕོ་བ་མོ་ཉིན་བྱེད་མོ་ཡང་ཕོ་བ་ནད་པ་རེད་ཤག་ར། ཨ་ནི་མོ་ཡང་ཕོ་ཟུག་རྒྱག་བསྡད་ཀྱི་འདུག་ངས་ལབ་ཡིན་ཁྱོད་རང་ཧྥེ་ནེལ་སིཌ་ཅིག་ཉོས་ལབ་ཡིན་པ། ཟུག་རྒྱག་བསྡད་དུས་ཙམ་པ་ལ། ཁ་ནང་ཐུར་མ་གཅིག་ཙམ་ཅིག་ཐུར་མ་ཆུང་ཆུང་དེ་གཅིག་བླུགས་ར་སོ་བརྒྱབ་ནས་མུར་བསྡད་ལབ་ཡིན་པ། ང་ཚོ་ཁ་ལག་ཟ་ཚར་བྱས་ནས་ཟ་ཁང་ནང་འགྲོ་འདྲ་བ་ནས་ཁ་ལག་ཟ་དུས་ཙམ་པ་ལ་སོབ་འདྲ་བོ་ཅིག་ཟ་གི་ཡོད། འོ་དེ་རེད། སོབ་དེ་དེ་དང་། ང་ཉོས་ནས་ཧབ་ཏ་གཅིག་འགྲོ་ས་དེ་གམ་རྫོགས་ཚར་ཏེ། ལས་ཀ་བྱེད་ས་ལ་གཅིག་བཞག་ཡོད་ར། འདི་ཧྥེ་ནེལ་སིཌ་དེ་ཨོར་གེ་ནིག་དེ། ད་དུང་ཚོད་འདི་ད་ནེ་ཅུ་རལ་རེད་མེད་ད་མཐོང་སོང་། སྨན་ཁང་ནང་འགྲོ་ཌོག་ཊར་བསྟེན་སྨན་ཟ་ནས་གལ་བྱེད་དགོས་མི་འདུག་ཕོ་བ་ནད་པ་ཅིག་སྨན་ཡོད་རེད་ར། ཟུག་རྒྱག་དེ་དུས་ཙམ་པ་ལ་མི་འདུག་ཕོ་བ་ནད་པ་ག་ཅིག་སྨན་ལས་དེ་མེད་འདི་འདི་དྲག་ག་འདུག་ཕོ་བ་ནད་པ་ག་ཅིག་སྨན་དེ་ཟ་ན་པ་ནས་སྐར་མ་15་20་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་འགྲོ་ན་མི་འདུག་ཟུག་དྲག་གི་མི་འདུག་ར། འདི་ད་མི་འདུག་ཐུར་མ་ཆུང་བ་དེ་གང་ཟ་ར། ཐུར་མ་ཆུང་བ་དེ་གང་ཟ་ནས་བཅུག་བྱས་ནས་མི་འདུག་དེ་སེ་ཀེན་ཁ་ཤས་ཤིག་ལ་ཟུག་བརླག་འགྲོ་འདུག་འདི་སྨན་ལས་དེ་འདི་རྦད་དྲག་ག་འདུག་ང་ད་རྦད་ཡིད་ཆེས་སླེབས་སོང་། ང་རང་ད་རྦད་ཡིད་ཆེས་སླེབས་སོང་ར། ང་རང་ཡིད་ཆེས་པ་ནས་སླེབས་སོང་། ང་རང་ཡང་ཕན་ཡང་ཕན་གྱི་འདུག་ང་རང་ཀོན་ཊི་ནིའུ་བྱེད་ཀྱི་ཡོད་ཨ་འོན་ཏེ། ང་འདི་ཌོག་ཊར་དེ་ཚོ་ལབ་ཀྱི་འདུག་དེ་ཀོན་ཊི་ནིའུ་ཁྱོད་རང་ཀོན་ཊི་ནིའུ་དེ་འདྲ་ཟླ་བ་གཉིས་གསུམ་གཉིས་གསུམ་ཁྱོད་རང་ཀོན་ཊི་ནིའུ་དེ་འདྲ་ཟ་བསྡད་ན་ལབ་ཟེར་ར། ཁྱོད་རང་ཕོ་བ་ནད་པ་པུ་ར་བརླག་གི་རེད་ཟེར། འདི་མ་ནས་ཀོན་ཊི་ནིའུ་བྱས་སོ་སོ་ཁ་ཕ་ནས་འཛེམ་དགོས་ར། འོ་འདྲ་བ་རེད། ཨ་ནི་ང་རང་གི་ད་ཨེགས་པི་རི་ཡེན་སི་དེ་མ་ཁྱོད་རང་ཚོ་ལ་ཤེར་བྱས་ཡིན་པ། འོན་ཏེ་གི་གལ་སྲིད་ཁྱོད་རང་ཚོ་ཡང་ཧྥེ་ནེལ་ག་ཅིག་སིཌ་དེ་ཊྲའི་བྱེད་མཁན་ཡིན་ན་ཊྲའི་བྱེད་དང་། ང་ལ་ནི་དཔེ་ཕན་གྱི་འདུག་ར་དྲང་པོ་བཤད། འདི་ག་ན་ཚ་ཕོ་བ་གཅིག་པོ་ཅིག་མ་བྱས་ཏེ་གཟུགས་པོ་ནང་གི་ཨི་མིའུན་སིས་ཊེམ་ཚང་མ་ལ་ཕན་གྱི་འདུག་དེ་ཧྥེ་ནེལ་དེ། ཁོ་ཚོས་ལབ་ཀྱི་འདུག་ཊའི་ནི་སིཌ་དེ་གའི་ཊའི་ནི་སིཌ་དེ་ཆུང་ཆུང་ཅིག་མ་དེ་ཡོད་མ་ར། ཊའི་ནི་སིཌ་དེ་གའི་དཔེ་དེ་བིག་ལས་ཀ་བྱེད་ཀྱི་རེད་ལབ་སོང་། ཊའི་ནི་ད་དེ་ཆུང་ཆུང་མ་དེ་མེད་པ་བྱས་ལས་ཀ་དཔེ་ཆེན་པོ་བྱེད་མཁན་ཅིག་བ་འོ་དེ་འདྲ་ཊའིབ་རེད་ཤག་ང་ནི་ད་ཡིད་ཆེས་སླེབས་ཀྱི་ཡོད་ར། ང་རང་ནི་དེ་ན་ཧྥེ་ནེལ་སིཌ་སྦངས་ནས་བཏུང་གི་ཡོད། ལས་ཀ་བྱེད་ས་ལ་མ་ནས་ཆུ་ཚ་བོ་ནང་ལ་ཧྥེ་ནེལ་སིཌ་བླུགས། ཀབ་ནང་ལ་ཆེན་པོ་ནང་བླུགས་ར། ཉི་མ་ཉིན་གང་འོ་དེ་བཏུང་འདུག་ཡོད་ར་ཆུ་དེ། སོ་སོ་གཟུགས་པོ་ནང་ལ་ད་སོ་སོ་ཕན་ཐོགས་འོ་ར། ལས་ཀ་བྱེད་གི་འོ་ར། སོ་སོ་ཕན་ཐོགས་ན་ད་རྒྱག་པ་འདི་ད་གལ་མི་འདུག་ཨ། སྨན་ཌོག་ཊར་སྟོན་ག་འགྲོ་སྨན་ཟ་ག་འགྲོ་བྱེད་གི་མི་འདུག་ཌོག་ཊར་དེ་པར་སྟོན་ག་འགྲོ་ན་དེ་པར་ནི་ཁོ་ཧ་གོ་གི་མི་འདུག་ར། ཨོ་མེ་པ་ར་ཛོལ་འགྲོ་ནས་ཟ་ཡ་སྤྲད་གི་འདུག་ཨོ་མེ་པ་ར་ཛོལ་ནས་ཟུག་རྒྱག་དུས་ཙམ་པ་ཟ་ནས་ཕན་འོ་ར་ཐོགས་མི་འདུག་འབྲེལ་བ་ཅི་ཡང་མི་འདུག་ཨོ་མེ་པ་ར་ཛོལ་དེ་གའི་ཟུག་གཅིག་པོ་ཅིག་བཅག་ཡ་རེད་མ་གཞན་པ་ཅིག་ལ་ཕན་ཐོགས་མེད་པ། འདི་གའི་འདི་རོ་བྱས་ན་ན་ཚ་མང་པོ་ཅིག་ལ་ཕན་གི་འདུག་དེ་གའི་ཨི་མིའུན་སིས་ཊེམ་ཚང་མ་ལ་གཟུགས་པོ་ནང་གི་ཚང་མ་ལ་ཕན་གི་འདུག་འོ་དེ་འདི་ད་སྨན་རེད་ཤག་གུ་རུམ་ཆེ། འོ་ཅིག་ང་འདི་དཔེ་བེད་སྤྱོད་བཏང་ཡོད། ད་འོ་འདྲ་བ་རེད། ཨ་ནི་ད་དེ་རིང་ནང་པུ་ར་གཙང་མ་བཟོས་པུ་ར་བྱས་ཚར་ཡིན། ཨ་ནི། བློ་བཟང་ལ་ངས་ཨོག་སི་ཊེལ་ཉོ་བ་བཏང་ཡིན་པ། བློ་བཟང་ཨོག་སླེབས་ན་ང་ཨོག་སི་ཊེལ་དེ་སུབ་བཟོས། ཀུ་ཀར་ནང་ལ་སུབ་བཟོས་ནས་བླུགས་ཡ་ཡིན་ར། བཏུང་། ཨ་ནི་འདི་ག་འབྲས་ཅིག་བཙོས། ཨ་ནི་འདི་མཉམ་དུ་ཟ། ཨ་ནི་ཉིན་གུང་རྒྱབ་ནས་ང་དུས་ཚོད་རག་ན་ང་ཀུན་སི་མོལ་ལ་ཅིག་འགྲོ་ཅིག་མིག་ཤེལ་དེ་སྐད་ཆ་བཤད་ག་འགྲོ་ཡིན་པ། མིག་ཤེལ་དེ་སྐད་ཆ་མ་བཤད་ན། ཡང་ནས་ཅིག་ཟླ་བ་བར་རྫོགས་འགྲོ་ར། ཨ་ནི་རྗེས་ནས་ཡང་སོ་སོ་བཟོ་ཡ་སྤྲད་ཡང་པེ་ཤ་སྤྲད་དགོས་ར། ད་ལྟ་ང་འགྲོ་ན་པེ་ཤ་སྤྲད་དགོས་མ་རེད། ང་ཟླ་བ་6་གི་ཝ་རན་ཊི་ཡོད་ར། ང་མིག་ཤེལ་དེ་མོ་གོ་ལ་ན་པ་ནས་ཁོང་ཚོ་ང་པེ་ཤ་ཚུར་བླུག་ར། ནས་ང་མིག་ཤེལ་དེ་ང་ལ་དགོས་ར། འོ་ཅིག་ང་ད་དེ་ཐག་རིང་པོ་གཅིག་པོ་ཅིག་ལྟ་ཞིག་ཏུ་བཟོས་ཡིན་ར། ཨ་ནི་རྩ་དེ་མེད་པ་བྱས་ཐག་རིང་པོ་གཅིག་པོ་ཅིག་བཟོས་ཡིན། ང་ཁོང་ཚོ་སྐད་ཆ་དྲིས་ཐག་རིང་པོ་གཅིག་པོ་ཅིག་བཟོས། ད་ལྟ་ཁོང་ཚོས་ངའི་ག་དེ་པེ་ཤ་དེ་ཐག་རིང་པོ་དང་རྩ་གཉིས་ཀ་ག་ཅིག་ལེན་ཡོད་ར། ད་ད་ལྟ་ང་རྩ་དེ་མོ་གོ་ཐག་རིང་པོ་གཅིག་པོ་བཟོས་ཡིན་ལབ་ན་ང་ལ་པེ་ཤ་ཕྱེད་ཀ་ཚུར་བླུག་གི་ཡོད་ར། ཁོང་ཚོ་གིས་སྐད་ཆ་དྲིས་ཡ་ཡིན་ང་། ཨ་ནི་པེ་ཤ་ཚུར་བླུག་ན་ཨ་ནི་ང་དེ་བཟོ་ཡ་སྤྲད་བཞག་ཡིན་པ། ཁོང་ཚོ་ཧབ་ཏ་གཅིག་གཉིས་ག་ཚོད་འགོར་ན་པ་ནི། ཨ་ནི་ང་དེ་ཐག་རིང་པོ་ག་ཚོད་གོན་ད་ན་ཡོམ་ཡོམ་བྱེད་ཀྱི་མི་འདུག་ང་དེ་རྩ་དང་ཐག་རིང་པོ་གཉིས་ཀ་མཉམ་དུ་ཡོད་ར། མཚམས་མཚམས་ང་ཡུན་རིང་པོ་གོན་ཐུབ་མི་འདུག་ང་ཆུ་ཚོད་1་2་འདྲ་བོ་གོན་ཡང་པི། ཡང་ཆུ་ཚོད་1་2་འདྲ་བོ་གོན་ཨེ་འདྲ་བྱེད་ཀྱི་ཡོད། ཁ་ཅིག་ན་གོན་ད་ན་མི་འདུག་ང་དེ་ཡོམ་ཡོམ་ཡོམ་འདྲ་བོ་ཅིག་བྱེད་ཀྱི་འདུག་ར། འོ་ཅིག་ཌོག་ཊར་གིས་ལབ་ན་པ་ནས་ཁྱོད་རང་ཨ་ད་བཟོ་དགོས་རེད་ལབ་སོང་། ཆུ་ཚོད་1་2་1་2་1་རྟག་པར་གོན་ལབ་སོང་། དེ་བཞིན་ང་ད་ནང་ལ་ཊི་ཝི་ལྟ་དུས་ཙམ་པ་ལ་ཐག་རིང་པོ་ལྟ་དགོས་ར། དཔེ་ཡག་པོ་མཐོང་གི་འདུག་དཔེ་གཙང་མ་མཐོང་གི་འདུག་ར། ཡི་གེ་ཆུང་ཆུང་དེ་ཚོ་ལ་པུ་ར་ཀློག་ཐུབ་འདུག་ར། ད་མིག་ཤེལ་དེ་མར་ཕུད་ན་མི་འདུག་ཨ་ནི་དེ། མིག་ཤེལ་མར་ཕུད་ན་ཨ་ནི་ཡི་གེ་དེ་ཚོ་པུ་ར་ཨ་ནི་བྷ་ལ་རི་འདྲ་བོ་ཡ་མཐོང་གི་འདུག་ད་འདི་གོན་དགོས་ར། ཡི་གེ་པ་ནི་དེ་སོ་སོ་རྩ་ལ་ཡི་གེ་འདྲ་བོ་མཐོང་གི་འདུག་ཡ་ཡག་པོ་ཀློག་ཐུབ་འདུག་ ཉི་མ་ང་རྩྭ་དེ་གཅིག་པོ་པོ་ལོབ་ལེམ་ཡོད། ད་ཐག་རིང་པོ་ང་མཐོང་གི་འདུག་ར། ད་ང་ཐག་རིང་པོ་དེ་ཡག་པོ་མཐོང་གི་མི་འདུག་ད་དེ་མར་ཕུད་རྒྱུ་དང་ཡར་གོན་རྒྱུ་གང་འདྲ། མར་ཕུད་ནས་ཊི་ཝི་ལྟ་ན་མི་འདྲ། ཊི་ཝི་གི་ཡི་གེ་དེ་ཚོ་ས་ཕར་ཕར་ཡོད་ཀྱི་རེད་འདུག་ར། ད་མིག་ཤེལ་གོན་ན་ཡི་གེ་དེ་དེ་3D་ནང་བཞིན་སོ་སོ་རྩ་རྩ་ལ་ཡོད་རེད་ཡ། དཔེ་ཡག་པོ་མཐོང་འདུག་ཡ། ཨ་ནི་འོ་འདྲ་བོ་ཅིག་རེད། ད་ད་ལྟ་སྐད་ཆ་ཞེ་དྲག་མང་པོ་མེད་པ་བྱས། ད་ད་རིང་ག་ཅེ་ཡིན་དུ་ཁ་སི་གས་ལབ་ཡ་དེ་གས་མི་འདུག་ད་ང་རང་གིས་ད་ན་རྒྱུ་དེ་ག་འདྲས་ཅིག་ཨེགས་པི་རི་ཡན་སི་དེ་ཁྱོད་ཚོ་ལ་མར་ཤེར་བྱེད་ཡིན་ར། ཨ་ནི་དེ་རིང་ནང་ལ་འདྲ་རུ་རེད། ད་དུས་ཚོད་རག་ན་གཅིག་བྱས་ན་ང་ཀུན་སི་མོལ་ལ་འགྲོ་གི་ཡིན་ལབ་ས། འགྲོ་ཡ་རག་གི་ཡོད་མེད་གང་ཤེས་མ་སོང་ད་ཡིན་ར། ཨ་ནི་སང་ཉིན་དང་གནངས་ཉིན་གནམ་གཤིས་དཔེ་སྡུག་ཅག་ཆགས་ཡ་རེད་ཤག་ར། ད་ནང་ལ་བསྡད་ཡ་རེད། སང་ཉིན་དེ་པུ་ར་ད་རིང་སང་ཉིན་ཞོགས་ཀའི་ཆུ་ཚོད་3་པ་ནས་བྱས་ནས་གངས་རྒྱག་ཡ་རེད་དོ། གངས་རྒྱག་ཡ་རེད་དོ། ཨ་ནི་ད་ལྟ་མེ་ཡར་གྱིས་པའི་ལབ་ས་དེ་སང་ཉིན་དང་གནངས་ཉིན་གཉིས་ཀ་ཤཊ་ཌའུན་བྱས་སང་པུ་ར་སློབ་གྲྭ་དང་ད་ཁ་ཁུ་ཅིག་མེད། ནང་ལ་བསྡད་ཕྱི་ལོགས་མ་ཐོན་ལབ་དོ། ཨ་ནི་འོ་དེ་བྱས་ད་ང་སང་ཉིན་གནམ་གཤིས་འདི་འདི་བྱས་ན་ང་སྦྱིན་བདག་ལ་མེ་སེ་ཇི་བཏང་ཡིན་པ། མན་ཌེ་ལ་དཔེར་ན་གནམ་གཤིས་དཔེ་སྡུག་ཅག་རེད་ཤག་ཨ་ནི་ང་སླེབས་ཐུབ་ཀྱི་མ་རེད་ལབ་ཡིན་པ། ང་ཚོ་ནད་ནི་མང་ཆེ་སྦྱིན་བདག་དེ་ཚོ་མ་ཡོང་ལབ་ཤག་གནམ་གཤིས་ཡག་པོ་སྟོན་མ་རེད་ཤག་མ་ཡོང་ལབ་ཤག་ར། ངས་དང་པོ་སྦྱིན་བདག་ལབ་ཡ་དེ་ལབ་ཡིན། གནམ་གཤིས་དཔེ་སྡུག་ཅག་ཆགས་ཡ་རེད་ཤག་རེད་འདུག་ད་ལ་མན་ཌེ་ལ་དཔེ་སྡུག་ཅག་ཆགས་ཡ་རེད་འདུག་ད་ལ་མ་ང་ལྟ་གི་ལྟ་གི་བྱེད་ཀྱི་ཡིན་ལབ་ཡིན་ད་ར། We'll see tomorrow ལབ་སང་གཟའ་ཉི་མ་ལ་ལྟ་དགོས་ལབ་སང་། ད་ད་ལྟ་ནིའུ་སི་ནང་ལ་ཁ་སང་ད་དགོང་ནིའུ་སི་ལྟ་དུས་ཙམ་པ་ལ་མམ་ད་ནི་གིས་ལབ་སང་སན་ཌེ་དང་མན་ཌེ་གཉིས་ཀ་ཤཊ་ཌའུན་བྱས་སང་ག་པར་ཅིག་ལ་འགྲོ་ཡ་མེད་པ་ཅིག་སློབ་གྲྭ་དང་པུ་ར་བན་ནང་ལ་བསྡད་ལབ་འདུག་འོ་འདྲ་རེད། ཨོ་ཁེ། ཨ་ནི་ད་དེ་རིང་ག་ནི་སྙིང་དོན་འདི་ང་ད་ད་ག་རང་མཚམས་བཞག་ཞིག་ཡིན་ར། ཁ་ཅིག་ལབ་ན་ད་ལྟ་གས་ཁ་སི་གས་ལབ་ཡ་གས་མི་འདུག་ར། ད་ཨ་ནི་སང་ཉིན་ག་ཅིག་དེ་སང་ཉིན་ག་རེ་བྱེད་དགོས་འདུག་སྟོན་དགོས་ར། ད་དེ་རིང་ག་ཅིག་དེ་རིང་བི་ཌི་ཡོ་རིང་པོ་ཞེ་དྲག་མེད་པ་བྱས། ད་དེ་རིང་ག་ཅིག་ད་དེ་རིང་ག་ཅིག་འདི་ལ་ད་ང་རང་ག་ཅིག་ན་རྒྱུ་དེ་མ་ཁྱོད་ཚོ་ལ་མ་ཤེར་བྱེད་ཡིན་པ། ཨ་ནི་ཁ་ལག་དེ་ཚོ་ག་རེ་ཟ་དགོས་མེད་ཟ་གི་ཡོད་རྒྱུ་དང་ཟ་མེད་རྒྱུ་དེ་ཚོ་བྱས། ཨ་ནི་ཕེ་ནེལ་སིཌ་དེ་གས་སོ་སོ་ལ་ག་རེ་ཕན་གྱི་ཡོད་མེད་དེ་འོ་འདི་ཚང་མ་མ་ཁྱོད་ཚོ་ལ་ཤེར་བྱེད་ཡིན་ར། ཨ་ནི་ཅིག་ཧ་གོ་མཁན་དེ་ཚོ་གིས་ཧ་མ་གོ་མཁན་དེ་ཚོ་གིས་ཨོ་ཡ་ཡ་འདི་ལ་ཕན་ཤག་ང་བ་ནི་ཅིག་ཊ་རའི་བྱེད་དགོས་ས་རེད་བསམ་གྱི་ར། ཨ་ནི་འོ་དེ་བྱས་ནས་ཁྱོད་རང་ཚོ་ལ་ཡིན་ར། ང་ནི་དཔེ་ཕན་སོང་། ཨ་ནི་འདི་ཁྱོད་རང་ཚོ་ལ་100%་ཕན་གྱི་རེད། ཁྱོད་རང་ཚོ་ཕོ་བ་ན་མཁན་དེ་ཚོ་ཊ་རའི་ཅིག་བྱེད་དང་། ད་ཕོ་བ་ད་ལྟ་ན་བསྡད་མཁན་དེ་ཚོ་རེད། ད་ཟུག་རྒྱག་བསྡད་མཁན་དེ་ཚོ་ལ་དེ་ཟུག་རྒྱག་བསྡད་ཡོད་ན་ཁྱོད་ཚོ་དེ་ཕེ་ནེལ་སིཌ་དེ་ཐུར་མ་གཅིག་སོ་བརྒྱབ་ནས་སོ་བརྒྱབ་མི་འཇུ་བཏང་ཡིན་མ་རེད། ད་སོ་བརྒྱབ་སོ་བརྒྱབ་སོ་བརྒྱབ་འདི་ག་ཅིག་ཁུ་བ་དེ་ཚང་མ་མར་མིད་པ་ལ་འགྲོ་གི་ར། ཨ་ནི་འདི་སོ་སོ་གི་ལག་ལ་རོ་ཅིག་ལྷག་གི་ར། འོ་དེ་ཁྱོད་རང་ཆུ་བཏུང་ར། མར་མིད་འཇུ་བཏང་། ཨ་ནི་ཁྱོད་རང་ལྟ་དང་སེ་ཀེན་ཁ་ཤས་ནང་ཁྱོད་རང་ཟུག་རྒྱག་མཁན་བརླག་གི་འདུག་ང་ནི་དཔེ་ཡིད་ཆེས་དཔེ་འདུག་སྨན་ཟ་གི་ཁོ་རང་མེད་པ། ཉི་མ་ཡིན་ན་ཨོ་མེ་པ་ར་ཛོལ་ཞོགས་ཀས་རྟག་པར་ཟ་གི་ཡོད་རེད། ད་ལྟ་སྨན་མ་ཟ་ན་ཧབ་ཏ་གཅིག་འགྲོ་ཟེར་སྨན་ཟ་གི་མི་འདུག་སྨན་ལས་ད་འདི་དཔེ་ཕན་འདུག་འོ་དེ་བྱས་ནས་ཁྱོད་ཚོ་ལ་མར་ཤེར་བྱེད། ཡ་ཨ་ནི་ཨོ་འདྲ་རེད། ད་ད་ལྟ་ངས་གས་ལབ་ཤེས་མི་འདུག་དེ་རིང་གས་བྱས་མི་འདུག་ད་ནང་ནས་གཙང་མ་བཟོས་ཚང་མ་ཚར་ཟེར་ར། ད་བློ་བཟང་སླེབས་ན་ཨ་ནི་ངས་གས་དེ་ཤ་ཉོས་བཏང་ཡིན་པ། འོ་དེ་སླེབས་ན་སུབ་ཅིག་བཟོས་བྱེད་དགོས་བསམ་ཟེར་ར། སུབ་ཅིག་བཟོས། ཨ་ནི་ཁ་ལག་འདྲ་བོ་ཅིག་ཟ། ཨ་ནི་ལྟད་མོ་འདྲ་བོ་ལྟ་ཏེས་ཏེ། ཨ་ནི་ང་ཀུན་སི་མོལ་ལ་འགྲོ་ཡ་རག་ན་འགྲོ་གི་ཡིན། འགྲོ་ཡ་མ་རག་ན་ང་ནེག་སི་ཊའིམ་འགྲོ་གི་ཡིན་ར། དེ་ག་གནམ་གཤིས་དཔེ་གྲང་མོ་རེད་དེ་རིང་། གཅིག་བྱས་ན་ང་འགྲོ་གི་ཡིན་ཀུན་སི་མོལ་ལ། དེ་མིག་ཤེལ་དེ་ཅིག་བྱེད་ག་འགྲོ་ཡིན་པ། ཨོ་འདྲ་བོ་རེད། ཨ་ནི་ཡ་ཡ་ཨ་ནི་ཚང་མ་ལ་ལྕགས་པོ་བྱེད། ཨ་ནི་དེ་རིང་ཉིན་མོ་དེ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་སང་ཉིན་དེ་བ་ཡིན་ན་ནང་ལ་གཙོ་བོ་དེ་ག་པར་ཅིག་ལ་མ་འགྲོ་བ་བྱེད། ཨ་ནི་ད་ལས་ཀ་ཡིན་གཅིག་མིན་གཅིག་འགྲོ་དགོས་ངེས་འདུག་ཟེར་ཡིན་ན་ནི་སྐད་ཆ་ཁ་ཁ་རེད་ར། གཟའ་ཟླ་བ་ལ། ང་ནི་གཟའ་ཟླ་བ་ལས་ཀ་འགྲོ་གི་མེད་ད་ནི་ཧ་གོ་མི་འདུག་ད་སང་ཉིན་ཧ་གོ་གི་རེད། སང་ཉིན་ནམ་སང་ཉིན་དེ་ད་ཆུ་ཚོད་ཞོགས་ཀའི་ཆུ་ཚོད་3་པ་ནས་གངས་རྒྱག་ཡ་རེད་དོ། ཨ་ནི་ཉི་མ་ཉིན་གང་མཚན་མཚན་གང་བརྒྱབ་ན་ད་དེ་ག་ལ་སང་ཉིན་ད་ནང་མན་ཌེ་ལ་ད་དུང་ཆར་པ་བརྒྱབ་རླུང་འཚུབ་བརྒྱབ་སི་ནོ་ཤ་ཝར་བྱས་རེད་དོ། ཕལ་ཆེར་ལས་ཀ་འགྲོ་ཡ་དཀའ་ལས་ཁག་པོ་རེད་ཀྱི་རེད། ཁ་ཅིག་ལ་ཊེན་དང་བྷས་དང་དེ་ཚོ་བཅག་མི་གོམ་པ་བརྒྱབ་ནས་འགྲོ་བ་རེད་དཀའ་ལས་ཡོད་ར། འོ་འདྲ་བོ་རེད། ཡ་ཡ་ཨ་ནི་ཚང་མ་ལ་ལྕགས་པོ་བྱེད། ཨ་ནི་དེ་རིང་ཉིན་མོ་དེ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་སང་ཉིན་ག་རེ་བྱེད་འདུག་ངས་སྟོན་གྱི་སྟོན་གྱི་བྱེད་དགོས་ར། ཡ་ཡ་ཨ་ནི་ཚང་མ་ལ་བཱའི་བཱའི། ངའི་ཅེ་ནལ་ལ་གསར་པ་དེ་ཚོ་ཡིན་ན་ཨ་ནི་ལའིཀ་དང་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ལའིཀ་དེ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ར། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ང་རང་ཚོ་ཡིན་ན་མུ་མཐུད་ནས་ད་དུས་ཚོད་རག་དང་བི་ཌི་ཡོ་བཟོ་རྐྱང་བྱེད་ཀྱིན་ར། ད་ད་རིང་འདི་བི་ཌི་ཡོ་དེ་ང་ད་རང་མཚམས་བཞག་བཞག་གིན་ཁྱེད་ལ་སི་མི་འདུག་ར། ཡ་ཡ་ཨ་ནི་ཚང་མ་ལ་ལྕགས་པོ་བྱེད། རྗེས་མ་བརྙན་ཐུང་ནང་མཇལ་ཡོང་།